རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཐོག་མར་བྱུང་བའི་ཀོ་བིད་19འམ་ཏོག་དབྱིབས་ཀྱི་ནད་རིམས་དེ་ད་ཆ་འཛམ་བུ་གླིང་ཁྲོད་ལ་ཡང་རྒྱལ་ཁབ་100ལྷག་ཙམ་ནང་དུ་ཁྱབ་གདལ་དུ་འགྲོ་བཞིན་པ་རེད། དེའི་ཁྲོད་རྒྱ་ནག་གཙོ་བོར་གྱུར་པའི་རྒྱལ་སྤྱིའི་ཐོག་མི་འབུམ་གཅིག་ལྷག་ལ་ནད་རིམས་དེ་ཕོག་ཡོད་པ་དང་། མི་4000ལྷག་འདས་གྲོངས་སུ་གྱུར་བ་རེད། ལྷག་པར་དུ་རྒྱ་གར་ལྟ་བུ་ནང་མཚོན་པ་ཡིན་ན། ད་བར་ཡང་ནད་རིམས་དེ་ཕོག་མཁན་མི་73ལྷག་བྱུང་བའི་གནས་ཚུལ་ཐོན་འདུག་ད་རེས་ང་ཚོའི་ལེ་ཚན་འདིའི་ཐོག་ལ་ཡང་ཨ་རིར་རྟེན་གཞི་བྱས་པའི་ཇོན་ཧོབ་ཀིན་སི་གཙུག་ལག་སློབ་གཉེར་ཁང་གི་སྨན་ཁང་དེའི་ནང་ལ་ཡང་འགོས་ནད་ཞིབ་འཇུག་པ་འབུམ་རམས་པ་སྨན་པ་དཀོན་མཆོག་རྡོ་རྗེ་ལགས་དང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ངག་དབང་བསྟན་འཛིན་ལགས་གཉིས་གདན་ཞུས་ཀྱིས། ནད་རིམས་དེ་ཡང་སྔོན་འགོག་ཐད་ལ་གཞི་རྩའི་མང་ཚོགས་ནས་ག་རེ་གནང་དགོས་མིན་དང་། ལྷག་པར་དུ་སྒྲིག་འཛུགས་ནས་ལམ་སྟོན་དང་གྲ་སྒྲིག་གང་གནང་ཡོད་མེད་ཐད་ལ་ཡང་བཀའ་འདྲི་ཞུ་ཡིན། རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ། ལགས་སེ། ད་ལྟ་ཏོག་དབྱིབས་ཀྱི་ནད་རིམས་དེ་ཀོ་རོ་ན་བྷའི་རས་དེ་འཛམ་བུ་གླིང་གི་ད་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཐོག་མར་བྱུང་བྱས། འཛམ་བུ་གླིང་རྒྱལ་ཁབ་སྤྱི་ཡོངས་ལ་དུ་ཁྱབ་གདལ་དུ་འགྲོ་བཞིན་པ་རེད། ད་ངས་ད་གིན་གོང་ལ་ངོ་སྤྲོད་ནང་ཞུས་ཟིན་པ་བཞིན། ནད་རིམས་དེ་གི་རྐྱེན་པས་མི་འབུམ་གཅིག་ལྷག་ལ་དུ་ཞིག་ད་ནད་རིམས་དེ་ཕོག་ཡོད་དང་། མི་མང་པོ་ཅིག་རྐྱེན་འདས་སུ་གྱུར་བའི་གནས་ཚུལ་ཐོན་ཡོད་འདུག་ཨེམ་ཆི་ལགས་ངོས་ནས་ནད་རིམས་དེ་ཅིག་གི་ཁྱབ་ཚད་ཅིག་དེ་ཛ་དྲག་ཤུགས་ཆེ་ལོས་ག་ཚོད་ཅིག་གཟིགས་ཡོད་ན། ད་ད་ལྟའི་ཆ་ལ་ནད་ཡམས་དེ་ད་ཛ་དྲག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དམིགས་བསལ་གྱི་ད་ནད་ཡམས་ཀྱི་ད་ཚད་དང་མ་སོང་ན་ད་མཐོ་ཤོས་འདྲ་བོ་དེ་ཆགས་བསྡད་ཡོད་རེད། ལགས་སེ། ད་དང་པོ་དེ་རྒྱ་ནག་རང་བྱས། དེའི་རྗེས་ལ་ཡ་ད་ཁོ་ཨ་ནི་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་Global Emergencies བྱས་བྱས། ཁོ་ཛ་དྲག་བྱས་བྱས་ཁོང་ཚོས་འདི་བྱས་ཡོད་རེད། གསལ་བསྒྲགས་བྱས་ཡོད་རེད། ད་ད་ལྟ་ཉེ་ཆར་ད་pandemics ལབ་དུས་ད་འཛམ་བུ་གླིང་ཆ་ཚང་ལ་ཡ་ཁྱབ་པ་ཞིག་ལ་ཡ་ཁོང་ཚོས་གསལ་བསྒྲགས་བྱས་ཡོད་རེད། བྱས་ཙང་ད་pandemic ཟེར་དུས་ད་pandemic གི་ན་ཚ་ནད་ཡམས་དེ་ཚོ་ལོ་མང་པོ་ཞེ་པོ་མང་པོ་རྗེས་ལ་ཡ་གཅིག་གཅིག་གཅིག་དེ་འདྲས་མ་གཏོགས་ཡོང་གི་ཡོད་མ་རེད། ད་གཅིག་དེ་ད་ད་ལྟ་དེ་ང་ཚོས་COVID-19འདི་ད་pandemic ཅིག་ཆགས་བསྡད་དུས་ཛ་དྲག་པོ་ཆགས་བསྡད་ཡོད་རེད། ད་དེའི་སྒང་ལ་ཡ་གཅིག་ག་རེ་རེད་ཤག་ལབ་དུས་ཁོ་ཁྱབ་ཚད་དེ་རེད་ཤག་ད་ཁྱབ་ཚད་དེ་རྒྱལ་ཁབ་ད་ཕལ་ཆེར་ད་ཕལ་ཆེ་བ་ཞིག་ལ་ཡ་ཁྱབ་འདུག་བ། དེ་གཅིག་རེད། དེ་ནས་མི་འབོར་དེ་མང་པོ་ཞེ་པོ་ཅིག་ད་འབུམ་གཅིག་ལྷག་ཅིག་ལ་ཡ་ཁྱབ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ནས་ད་བརྟག་དཔྱད་མ་བྱས་པ་ད་འདོད་ཡོད་པ་མང་པོ་ཞིག་ཡོད་རེད་བསམ་གྱི་འདུག་དེའི་སྒང་ལ་ད་གྲོངས་པ་དེ་འདྲའི་ད་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་བ། དམིགས་བསལ་གྱི་འདིའི་ན་ཚ་འདི་གནད་འགག་ཅིག་ག་རེ་ཤག་ལབ་དུས། ད་ནམ་རྒྱུན་ཡིན་ན་དགུན་ཁ་དུ་བ་ལ་ཆམ་ཚད་ཅིག་ཕོག་གི་ཡོད་རེད། ཁོའི་གི་འདས་གྲོངས་འགྱུར་བའི་གི་ཁོ་ཚད་གཞི་འདི་གྲངས་ཀ་དེ་བརྒྱ་ཆ་1ལས་ཉུང་བ་རེད། དེ་ལ་ད་མི་100ལ་ཡ་གཅིག་ན་ཚ་དེ་ན་གི་ཡོད་པ་ཡིན་ན་ཕལ་ཆེར་མི་གསུམ་བཞི་ཞིག་གྲོངས་འགྲོ་ཡ་གནས་སྟངས་དེ་འདྲའི་ཆགས་འགྲོ་གི་འདུག་བ། བྱས་ཙང་དེ་ལ་དུས་ཁོ་ཉེན་ཁ་ཆེན་པོ་རེད། བྱས་ཙང་དེའི་གི་ཁོ་གཟབ་གཟབ་བྱེད་དགོས་ཡ་ཅིག་རེད་ཤག་ད་རྒྱ་གར་སོགས་འདྲ་ཞིག་ནང་ལོགས་ལ་ཡ་ཤུགས་ཆེན་པོ་ཁྱབ་པ། ང་ཚོའི་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་ཁྱབ་པ་ཡིན་ན་དཀའ་ངལ་ཆེན་པོ་ཆགས་ཡ་ཉེན་ཁ་ཡོད་རེད་བ། བྱས་ཙང་དེ་འདྲའི་ཐོག་ནས་ཚང་མས་དོགས་ཟོན་བྱེད་དགོས་ཡ་དང་། དེ་ལ་ཡ་ཡང་ཁོ་ནམ་རྒྱུན་ཅིག་ཁོང་ཚོས་ད་ག་ཅིག་ཧའིབ་རྒྱབ་ཤག་རེད་ཟེར་རེད་ཅེས་དེ་འདྲའི་མ་ཡིན་པ་ཅིག་དངོས་གནས་ཀྱི་དོ་སྣང་བྱས་དེ་ཉིད་གལ་ཆེན་པོ་མཐོང་གི་འདུག་ལགས་སེ། ཨེམ་ཆི་ལགས། ད་ལྟ་རྡ་རམ་ས་ལ་མཚོན་པ་ཡིན་ན་ས་གནས་ཀྱི་སྨན་ཁང་དེ་བདེ་ལེགས་སྨན་ཁང་ཆགས་ཡོད་རེད་བ། བདེ་ལེགས་སྨན་ཁང་ནང་ལོགས་ལ་ཡང་ནད་རིམས་དེ་གི་རྐྱེན་པས་ཅིག་ནད་རིམས་དེ་གི་དོགས་གཞིའི་འོག་ལ་ཡོད་པའི་ཡང་ནད་པ་འདྲ་བྱུང་ཡོད་ན་ད་ལྟ་བར་དུ། ད་ད་ལྟ་བདེ་ལེགས་སྨན་ཁང་གི་གནས་སྟངས་དེ་ཆ་ཚང་ཅིག་ངས་ཞུ་ཤེས་ཀྱི་མ་རེད། ད་ཡིན་པ་ཡིན་ན་ང་ད་ལྟ་དེ་ད་ཊི་བི་ལས་གཞི་དང་འབྲེལ་བའི་ཐོག་ནས་དེ་ལས་ཀ་མཉམ་དུ་ཅིག་བྱེད་བསྡད་ཀྱི་ཡོད་དུས་ཙམ་པ། ད་ལྟ་ངས་ཧ་གོ་ཡ་ལ་ཡ་ད་ལྟ་ད་དམིགས་བསལ་བདེ་ལེགས་སྨན་ཁང་ལ་ཡ་དེའི་དོགས་པ་བྱས་བྱས་རྙེད་དགོས་ཡ་ད་དེ་འདྲའི་དམིགས་བསལ་གང་ཡང་བྱུང་ཡོད་ས་མ་རེད། ད་སྔོན་མ་དུ་བ་ཅིག་ལ་ཡ་གཅིག་གི་ཝུ་ཧན་གྲོང་ཁྱེར་ནས་རྒྱ་གར་ཅིག་ཡིན་ན་བོད་པ་ཡིན་ན་ད་ཕལ་ཆེར་རྒྱ་གར་ཅིག་ཡིན་ས་རེད། དེ་འདྲའི་འདྲ་བོ་ཅིག་ཚུར་ལོག་པ་དང་དེ་འདྲའི་བྱུང་དུས་ཡང་དེ་ཁོ་རང་བྱས་ཡང་མ་རྒྱ་གར་གཞུང་སྨན་ཁང་ལ་ཡང་མར་ཕ་གིར་བཏང་བྱས་འདུག་ཅེས་ལམ་ལུགས་ཆ་ཚང་ཅིག་ཏག་ཏག་ཡག་པོ་ཕྱིན་ཤག་ལགས་སེ། འདུག་མ་གཏོགས་ད་ལྟ་དམིགས་བསལ་དེ་འདྲའི་གི་ནད་པ་བྱུང་བ་དང་ཡང་མིན་ན་དོགས་པ་ཡོད་མཁན་ན་ཚ་བྱུང་བ་དེ་འདྲའི་ཕལ་ཆེར་ཡོད་ས་མ་རེད། ད་ཏན་ཏན་ཅིག་ཕ་གིའི་སྨན་ཁང་རང་ལ་ཡང་བཀའ་འདྲི་ཞུ་དགོས་ཀྱི་རེད་བ། ལགས་སེ། ཡང་ནད་རིམས་འདི་དང་འབྲེལ་ནས་བདེ་ལེགས་སྨན་ཁང་ནང་ལོགས་ལ་ཡང་ཅིག་བརྟག་དཔྱད་བྱས་ཡིན་ན་རེད། དེ་ཅིག་གྲ་སྒྲིག་འདྲ་བོ་ཅིག་ག་འདྲས། སྨན་ཁང་ནང་ལ་ཡ་ད་བརྟག་དཔྱད་བྱེད་སྟངས་བྱེད་ལུགས་དང་དེ་ཚོ་ཡག་པོ་བྱས་ཤག་ད་སྤྱིར་བཏང་ནས། ལགས་སེ། ད་སྤྱིར་བཏང་ནས་བདེ་ལེགས་སྨན་ཁང་གཅིག་པུ་ཅིག་མ་རེད། ད་ང་ཚོ་སྨན་ཁང་ཆ་ཚང་ལ་ཡ་ཅིག་དགོས་ཀྱི་ཡོད་རེད་བ། ཁོ་ནད་པ་ཅིག་དེ་འདྲས་ཅིག་སླེབས་པ་ཡིན་ན་དང་པོ་དེ་ག་རེ་བྱེད་ཀྱི་ཡིན་པས། དེ་ལ་འགྲོ་སྟངས་འགྲོ་ལུགས་ག་རེ་ཡིན་པས་སྐོར་ལ་ཡ། ལགས་སེ། ད་ནད་རྟགས་དང་མ་སོང་ན་ག་རེ་ག་རེ་སྐད་ཆ་དྲི་དགོས་ཀྱི་ཡོད་རེད་བས། དེ་ནད་པ་དེ་སླེབས་དུས་ཙམ་པ་དང་པོ་ག་པར་སླེབས་ཀྱི་རེད། དེ་ནས་ག་པར་འགྲོ་གི་རེད། དེ་ནས་བརྟག་དཔྱད་བྱེད་པ་ག་པར་འགྲོ་གི་རེད། ཁོ་ལ་ཡ་ག་རེ་ག་འདྲས་ཡོད་ཀྱི་རེད་ཅིག་ཡོད་རེད་བ། དེ་འགྲོ་སྟངས་འགྲོ་ལུགས་ཆ་ཚང་ཅིག་དགོས་ཀྱི་ཡོད་རེད། ལགས་སེ། དེའི་རྗེས་ལ་ཡ་དོགས་པ་ཐོན་པ་ཡིན་ན་དེ་ནས་བརྟག་དཔྱད་ག་རེ་ག་རེ་ཡོང་སྲིད་ཀྱི་རེད། སྨན་ཁང་ག་པར་གཞན་དག་ག་པར་ལ་བཏང་དགོས་ཀྱི་ཡོད་རེད། དེ་ཚང་མ་གི་ད་པྲོ་ཊོ་ཀོལ་ཟེར་བ་རེད་བ། འགྲོ་སྟངས་འགྲོ་ལུགས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་ཆ་ཚང་ཅིག་ཡག་པོ་བཟོས་ཤག་ལགས་སེ། ལགས་སེ། ལགས་སེ། ང་ངག་དབང་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ནད་རིམས་དེ་ཐོག་མར་བྱུང་བྱས་ད་ཟླ་བ་གཉིས་ལྷག་ཏུ་འགྲོ་བཞིན་པའི་ཆགས་བསྡད་པ་རེད། སོང་ཙང་ཨ་ནི་ བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡང་ད་ལྟ་ས་གནས་ཁག་ལ་འཕྲོད་བསྟེན་ལས་ཁུངས་ཡོད་རེད། འཕྲོད་བསྟེན་གྱི་སྨན་ཁང་ཡོད་རེད། སོང་ཙང་འཕྲོད་བསྟེན་ལས་ཁུངས་ནས་ཡང་ཅིག་ནད་རིམས་འདི་དང་འབྲེལ་ནས་མང་ཚོགས་ལ་སྨན་པས་ད་ལྟ་བར་དུ་ཡང་ཅིག་ལམ་སྟོན་ཞུ་རེད། དེ་འདྲ་ཅིག་ག་འདྲ་ཞིག་གནང་ཡོད་ན་ལགས། གཙོ་བོ་འདི་ད་དང་པོ་ན་ཚ་འདི་གཅིག་ཡོང་དུས་ར། འཕྲོད་བསྟེན་ལས་ཁུངས་གཅིག་པོ་མ་རེད། ད་དཔེར་ན་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཡན་ཆད་དང་པོ་འདི་གི་ཉེན་ཁ་བརྗོད་ར་རིསཀ་འདི་ལོ་རེད་ལབ་ནས་དེ་འདྲས་ཅིག་དང་པོ་དེ་འདྲས་ཅིག་ད་འདི་གནས་སྟངས་འདི་ག་ཉམས་ཞིབ་མང་པོ་འགྲོ་བསྡད་དུས་ར། ཡིན་ནའི་ང་ཚོས་ཀྱི་ད་འདི་སྤྱི་ཟླ་12ཀྱི་ཟླ་གཞུག་ལ་ད་འདི་གནས་ཚུལ་འདི་ཁྱབ་པ་དང་ང་ཚོས་སྤྱི་ཟླ་དང་པོ་ནས་ང་རང་ཚོ་གི་ས་གནས་སྨན་ཁང་ཁག་ལ་གང་ཟེར་ན་ད་ག་རང་ལ་ད་ང་ཚོ་གི་སྨན་ཁང་ལ་ནི་གཙོ་བོ་ད་ཡོད་མ་རེད། བདེ་ལེགས་སྨན་ཁང་གི་ད་ལྟ་ཨོ་ཊོ་ནོ་མ་སི་གཅིག་ཡོད་རེད་དེ། ས་གནས་ཁག་དང་ཨ་ནི་ས་གནས་མེད་ས་ས་གནས་འགོ་འཛིན་ཆ་ཚང་ལ་ཨ་ནི་འདིའི་ཐོག་ལ་དེ་འདྲ་ཅིག་འདུག་ཨ་ནི་འདིའི་ཐོག་ལ་ད་གོ་རྟོགས་ཀྱི་ཡིག་ཆ་ད་ལྟ་འཛམ་གླིང་ལྷན་ཚོགས་ཀྱི་བཀྲམ་སྐྱོར་ཚང་མ་ས་གནས་ལ་ཕར་བཀྲམ་ཡ། འདི་ས་གནས་ཁག་ལ་གོ་རྟོགས་སྤེལ་དགོས་ཡ། སྔོན་འགོག་གི་ལམ་སྟོན་དེ་ཞུ། སྔོན་འགོག་བྱས། ཨ་ནི་ད་འདི་ན་ཚ་འདི་གི་རྟགས་མཚན་ག་རེ་ཡིན་མེད་ཅིག་ཡོད་ར། ཨ་ནི་འདི་ཐོག་ལ་སོ་སོས་ག་རེ་བྱས་ཡོད་མེད། ཨ་ནི་འདི་གི་མཇུག་ལ་ད་འདི་ན་ཚ་འདི་ཏིས་ཅིག་ད་ལྟ་ཕྱི་ཟླ་དང་པོ་ནས་ང་ཚོས་ཀྱི་འདི་ས་གནས་ཁག་ལ་ལེན་བྱས་ཏེ་ཆ་ཚང་འགོ་བཙུགས། ཨ་ནི་ད་ལྟ་ལོ་གསར་མ་ཡོང་སྔོན་ལ་ཨ་ནི་ད་ལྟ་འདི་ལ་ཀང་ར་ལ་ང་ཚོ་གི་ད་ལྟ་རྫོང་དཔོན་ཐུག་ཡས། ཨ་ནི་ད་ཀང་ར་འདི་ང་ཚོས་ཐད་ཀར་འགྲམ་ཡོད་དུས་རྫོང་དཔོན་ཐུག་ཡས་འོ་ད་བརྟག་དཔྱད་འདི་ཚོ་ག་བ་ལ་བྱེད་དགོས་མེད་འདི་ཚང་མ་ལག་བསྟར་བྱས་ཡོད་ར། འདི་གི་མཇུག་ལ་ས་གནས་ཁག་ལ་ཡིན་ནའི་ང་ཚོས་ཀྱི་གསལ་བསྒྲགས་བཀྲམ་བྱས། ཨ་ནི་ས་གནས་སོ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 ་ལ་ཨ་ནི་དེ་འདྲའི་བརྟག་དཔྱད་བྱེད་ས་ག་བ་འདུག་ཨ་ནི་རྫོང་དཔོན་གྱི་འབྲེལ་བ་ག་འདྲས་ཉར་དགོས་འདུག་འདི་ད་ལྟ་ནས་འགོ་བཙུགས་ཡས། དེ་ནས་དཀའ་ངལ་ཅིག་མི་ཅིག་ཡོང་བ་ཡིན་ན་ག་རེ་ག་རེ་བྱས་འདུག་འདི་འབྲེལ་བ་བཟོ་དགོས་ཡས། དེ་འདྲའི་ཆ་ཚང་གི་ལམ་སྟོན་ཅིག་ང་ཚོས་འདུག་སེ་བཏང་བཞག་ཡོད་རེད་ལགས། ལགས་སེ་ལགས་སེ། ངག་དབང་ལགས། ད་ད་ལྟ་ཏོག་དབྱིབས་ནད་རིམས་དེའི་རྐྱེན་པས་ཀྱི་བོད་ཁུལ་དུ་དཀར་མཛེས་གཙོས་པའི་གི་བོད་ཀྱི་ས་ཁུལ་གཞན་ཁག་ལ་ནད་རིམས་དེ་ཕོག་ཡོད་པའི་གནས་ཚུལ་ཞིག་ཐོན་ཡོང་གི་འདུག་སོང་ཙང་ད་ལྟ་ཡུ་རོབ་ཁུལ་མཚོན་པ་ཡིན་ན་ཨི་ཊ་ལི་ནང་ལ་ཅིག་གི་ཁྱབ་ཚད་དེ་ཤུགས་ཆེན་པོ་ཞིག་ཁྱབ་བསྡད་འདུག་སོང་ཙང་ཨ་ནི་ཨི་ཊ་ལི་ནང་ལོགས་ལ་བོད་མི་གནས་སྡོད་གནང་མཁན་ཡོད་རེད། ཨ་ནི་ཨ་རི་གཙོས་པའི་ད་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་བོད་མི་ཁ་ཐོར་མང་པོ་ཞིག་གནས་ཡོད་དུས། ད་རྒྱ་གར་མཚོན་པ་ཡིན་ན་ད་ནད་རིམས་དེ་ཡོང་ཚར་བ་ཆགས་ཡོད་རེད། སོང་ཙང་ཡང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ནད་རིམས་དེ་འདྲའི་ཅིག་ནད་གཞི་དེ་གི་དོགས་པའི་འོག་ལ་ཡང་ད་ལྟ་ད་གིན་གོང་ལ་ཞུས་པ་ནང་བཞིན་ནད་པ་འདྲ་ཡང་བྱུང་ཡོད་ན་ཅིག་ད་ལྟ་སྤྱིར་བཏང་འདི་རེད་ཤག་ད་ལྟ་འདིའི་ན་ཚ་འདི་ཡོད་རེད་བ། ཆམ་ནད་འདྲ་བོ་ཅིག་དང་པོ་དེ་འདྲའི་འདྲ་བོ་ཅིག་གསུངས་ཡོང་དུས་འདི་བརྟག་དཔྱད་འདི་ཐོག་མ་འདི་རྒྱ་གར་འདྲ་བོ་ཡིན་ན་པུ་ན་ལ་མ་གཞི་མི་འདུག་ད་ད་ལྟ་ཉེ་ཆར་སེན་ཊར་བརྟག་དཔྱད་བྱེད་ས་འདི་ས་གནས་53འདྲ་བོ་ཅིག་ལ་དེ་འདྲ་བཙུགས་ཤག་ད་འདི་བར་དུ་ལོ་གསར་གྱི་མ་སླེབས་སྔོན་ལ་དེ་ཚོ་མེད་དུས་སྐབས་སུ་ར། ཨ་ནི་དེ་འདྲ་བྱས་ནས་ད་ད་ལྟ་བོད་པ་ནང་ལ་གྲངས་ཀ་ག་ཚོད་ཐོན་ཡོད་རེད་ལབ་ཡ་ཅིག་ཡོད་ར། དེ་འདྲའི་ད་ལྟ་བར་དུ་ཧ་གོ་ཡ་ལ་མི་འདུག་རྟགས་མཚན་ཡོད་རྒྱུ་ཅིག་ཡོད་རེད་བ། རྒྱ་གར་ནང་ལ་གོ་ཡ་འདི་ད་སྔོན་མ་ཀེ་ར་ལ་ལ་ཅིག་བྱུང་ལ་འདི་ནས་ཅིག་གོ་ཡ་མེད་རྒྱུ་བྱས། ད་ཉེ་ཆར་སྤྱི་ཟླ་3པ་ནང་ལ་ནི་ཧོབ་ཏ་མེད་ལ་ཅིག་ཁྱབ་ཡོང་དུས་མི་50་ད་མདང་དགོང་འདྲ་བོ་བྱས་ན་73སླེབས་འདུག་བ། དེ་འདྲའི་གི་གནས་སྟངས་ཅིག་ཆགས་དུས། ཨ་ནི་ང་ཚོའི་ལམ་སང་ས་གནས་ཁག་ལ་དེ་འདྲའི་གི་རྟགས་མཚན་རིགས་ཅིག་ཡོད་ན་ཨ་ནི་སྨན་ཁང་ནང་ལོགས་ལ་ད་ད་ལྟ་ས་ཆ་ཟུར་ལ་ཅིག་འདི་འབྲེལ་བ་བྱེད་བྱས་དེ་འདྲའི་གི་འདི་ལམ་སྟོན་གཞི་བཟུང་གི་ད་འདི་ལག་བསྟར་བྱེད་དགོས་ཡ་ཅིག་ཡོད་རེད་བ། དེ་ཚོ་ཚང་མ་གི་འདི་འགྲོ་བཞག་ཡོད་རེད། ང་ཚོའི་གི་ད་ལྟ་གསལ་བསྒྲགས་གཅིག་པུ་མ་རེད། ཨ་ནི་ད་ལྟ་ང་ཚོ་Tibet TVབརྒྱུད་ནས་ཨ་ནི་ཨེམ་ཆི་གདན་འདྲེན་ཞུས་བྱས་འདི་ག་ལ་གོ་རྟོགས་སྤེལ་ཡོད་རེད། ད་འདི་བོད་སྨན་གཅིག་པུ་མ་བོད་སྨན་བྱས་མཉམ་དུ་ཕྱི་ལུགས་སྨན་པ་གཉིས་ཀ་གདན་འདྲེན་གྱིས་ཨ་ནི་འདིའི་ཐོག་ལ་panel discussionདེ་འདྲའི་གོ་སྒྲིག་བྱེད་ཡ། ཨ་ནི་སློབ་གྲྭ་ཁག་ལ་ང་རང་འདྲ་བོ་ཡིན་ན་ཁ་ཤས་ཤིག་ནང་ལ་ལག་པ་བཀྲུ་སྟངས་དེ་ཚོ་བསླབ་ཡ་འདྲ་བོ་དང་། ཨ་ནི་དེ་འདྲའི་གི་སློབ་གྲྭ་མཉམ་དུ་འབྲེལ་བ་བྱེད་བྱས་ང་ཚོས་འདི་ཚང་མ་གནང་བཞག་ཡོད་རེད་ལགས། ལགས་སེ། ད་ཨེམ་ཆི་དཀོན་མཆོག་ལགས་ལ་འདི་ཞུ་གི་ཡིན། ད་སྤྱི་ཚོགས་དྲ་ལམ་ཐོག་ལ་ཡ་ནད་རིམས་དེ་གི་རྐྱེན་པས་ད་བཀའ་མོལ་གནང་མཁན་མང་པོ་ཅིག་བྱུང་བསྡད་འདུག་སོང་ཙང་ཁ་ཅིག་གིས་ཡང་བཀའ་མོལ་ད་བདེན་པ་མིན་པ་དེ་འདྲ་དཀྲོག་གཏམ་དེ་འདྲ་ཅིག་མང་པོ་རེ་གསུངས་བྱས་མང་ཚོགས་ལ་རང་བཞིན་གྱིས་ཅིག་དངངས་སྐྲག་དང་འཇིགས་སྣང་སྐྱེ་བའི་གི་འདུག་གནས་སྟངས་ཆགས་ཡོང་དུས། ཨེམ་ཆི་ལགས་ངོས་ནས་ང་ཚོའི་གི་ལས་རིམ་འདི་བརྒྱུད་བྱས་ཅིག་གི་མང་ཚོགས་ནས་སྔོན་འགོག་གལ་ཆེ་ཤོས་ཞུ་རོགས་དང་གལ་ཆེ་ཤོས་ག་རེ་གནང་དགོས་ཡ་ཅིག་གཟིགས་འདུག་སྤྱིར་བཏང་ནས་ངས་འདི་དྲན་གྱི་ཡོད། ད་འདི་ད་རྒྱལ་ཡོངས་ན་ཚ་ནད་ཡམས་ཅིག་ཏུ་ཁྱབ་པ་རེད་བ། དང་པོ་དེ་ན་ཚ་འདི་སྐོར་ལ་ཡང་ཡག་པོ་ཧ་གོ་ཡ་ཅིག་ཡོད་རེད་བ། འདི་གནས་ཚུལ་ཚོ་ཡག་པོ་མགོ་ཚོས་ཡ་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་བ། བྱས་ཙང་དེ་ལ་ཡ་ད་གལ་སྲིད་མི་ཚོས་ད་ཅིག་ལྟ་གི་ཡོད་པ་ཡིན་ན་ད་གནས་ཚུལ་སྒྲུག་ས་ཅིག་ཡོད་རེད་བ། དེ་སྒྲུག་ས་དེ་ཁུངས་དང་ལྡན་པ་ཅིག་དྲ་རྒྱ་ནང་ལ་ཡོད་པ་ཙམ་གྱིས་ཅིག་བདེན་པ་ཡིན་པ་ལམ་སང་ར་འདི་བྱེད་ཀྱི་ཡོད་མ་རེད། བྱས་ཙང་དེའི་གི་ཁོ་ཁུངས་དང་ལྡན་པ་ཅིག་རྒྱ་གར་གཞུང་ཡིན་པ་ཡིན་ནའི་རེད། ཡང་མིན་ན་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཡིན་པ་ཡིན་ནའི་རེད། ཡང་མིན་ན་ཨ་རི་གི་ད་ལྟ་CDCཡིན་པ་ཡིན་ནའི་རེད། དེ་ཚོ་ཚང་མའི་གནས་ཚུལ་བཏོན་པ་དེ་ཚོ་ཅིག་ཏག་ཏག་ད་ང་ཚོས་ངོས་འཛིན་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ལ་ཡ་གཞི་བཞག་བྱས་གནས་ཚུལ་ག་རེ་ཡིན་པ་དེ་ཏག་ཏག་ལེན་ཡ་དེ་གལ་ཆེན་པོ་རེད་ཤག་ད་གནས་ཚུལ་ག་རེ་བདེན་པ་རེད་ལབ་དུས་ཁོ་ན་ཚ་འདི་ད་ལྟ་འགོས་སྟངས་འགོས་ལུགས་ཅིག་ཡོད་རེད་བ། ད་ཁོ་ད་ལྟ་ཀོ་རོ་ན་བྷའི་རས་ཀོ་བིད་19་འདི་ད་2019་ལ་ཡ་བྱུང་བ་ཙང་ཁོ་ཀོ་བིད་19་ཟེར་གྱི་འདུག་བཏགས་ཡོད་རེད། ད་ཀོ་བིད་ལབ་དུས་ཀོ་རོ་ན་བྷའི་རས་ཌི་ཟིས་ལབ་ཀྱི་ཡོད་རེད་བ། འདི་19་ལབ་དུས་དེ་ཁོ་འགོས་སྟངས་འགོས་ལུགས་དེ་ད་མི་གཅིག་དང་མི་གཅིག་གིས་གལ་སྲིད་གློ་རྒྱག་པ་ཡིན་ནའི་རེད། ཁོ་དེ་འདྲས་བྱེད་དུས་ཙམ་པ་ཨ་ནི་ཡང་མིན་ན་ཁོས་ད་འདུག་སེ་ལག་པ་འཆང་དེ་འདྲས་བྱས་བྱས་ཁོས་མི་གཞན་དག་ཅིག་ལ་ཡ་འཁྲིས་ལ་བསྡད་ཡོད་ན་ཨ་ནི་དེའི་གི་ད་ཁོ་དེའི་གི་རྡུལ་ཕྲན་དེ་འདྲ་ཡོད་རེད་བ། ལགས་སོ། དེ་ཚོ་ཁོའི་གི་སྣ་བུག་དང་ཁ་དང་དེ་སླེབས་བྱས་ཨ་ནི་ཡར་དབུགས་ཡར་འཐེན་ཡ་ཡིན་ནའི་རེད། ཡ་མིག་ནང་ཐད་ཀར་འགྲོ་ཡ་ཡིན་ནའི་རེད། ཁ་དང་སྣ་བུག་བརྒྱུད་ནས་མིའུ་ཀས་མེམ་བྷ་རེན་སི་ལབ་ཀྱི་རེད་བ། དེ་པགས་པ་ཕྲ་མོ་དེ་ཚོ་ནང་ཐད་ཀར་ཡར་འཛུལ་ཡ་ཡིན་ནའི་རེད། དེ་འདྲས་བྱས་བྱས་འགོས་ཡོང་གི་ཡོད་རེད། ལགས་སོ། བྱས་ཙང་དེའི་ཐོག་ནས་དེ་འདྲས་ཡོང་གི་ཡོད་དུས་དང་པོ་དེ་ག་རེ་གལ་ཆེན་པོ་རེད་ཤག་ལབ་དུས་གལ་སྲིད་མི་གཞན་དག་ཅིག་ན་ཚ་དེ་འདྲས་ནད་རྟགས་དེ་འདྲས་ཡོད་པ་ཡིན་ན་དེའི་འཁྲིས་ལ་ཡར་བསྡད་རྒྱུ་མི་འདུག་ད། ལགས་སོ། སྤྱིར་བཏང་ནས་ད་ཁོ་ཕིཊ་6་བྱས་བྱས་ད་མི་ཊར་2་ཆགས་འགྲོ་གི་འདུག་ལགས་སོ། བྱས་ཙང་མ་མཐའ་ལ་ཡ་སྟོང་པ་བཞག་དགོས་ཀྱི་འདུག་ལགས་སོ། བྱས་ཙང་གཅིག་དེ་རེད་ཤག་གཞན་དག་གཅིག་དེ་ཁོ་ད་དེ་འདྲའི་འཁྲིས་ལ་ཡ་ཡ་ད་ཅིག་མ་བསྡད་རང་བསྡད་སོ་སོ་སོ་གཉེན་ཉེ་ཚན་སོ་འགྲོ་ད་དེ་འདྲ་ཅིག་བྱུང་བ་ཡིན་ན་སྐབས་རེ་ཡང་ད་ཅིག་ནད་གཡོག་མ་གྱུར་རང་གྱུར་དེ་འདྲ་ཆགས་སྲིད་ཀྱི་རེད་བ། ཤེས་ཤེས་ཤེས། བྱས་ཙང་དེ་འདྲའི་སྐབས་སུ་ཨ་ནི་ཡང་ད་ལྟ་ཁ་རས་གོན་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་གཅིག་དེ་རེད་ཤག་ཨ་ནི་གཞན་དག་གཅིག་དེ་ད་གལ་ཆེ་ཤོས་གཅིག་དེ་ཕྱག་བསིལ་ཡ་དེ་རེད་ད། ཤེས། ཕྱག་བསིལ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་སྤྱིར་བཏང་ནས་ནམ་རྒྱུན་ཕྱག་བསིལ་ཡ་དེ་གལ་ཆེན་པོ་རེད་ལབ་བསྡད་ཡོད་རེད། ད་མི་ཚང་མས་བྱེད་ཀྱི་ཡོད་མ་རེད། བྱས་ཙང་ཁ་སང་དེ་འདྲ་ངས་འདུག་བལྟས་བསྡད་དུས་ཙམ་པ་ཁོ་ཨར་ཊི་ཀལ་ཡག་པོ་ཞིག་བྲིས་ཤག་ཁོ་རང་ཚོས། དེའི་ནང་ལོགས་ལ་ཡ་སྔོན་མ་ད་ལྟ་རྒྱ་ནག་ལ་སར་སི་བྱུང་སོང་བ། དེའི་སྐབས་ད་ལྟ་ནང་བཞིན་བྱས་ཙང་ཛ་དྲག་པོ་རང་དེ་དུས་བྱུང་ཡོད་མ་རེད། མི་ཁྱབ་ཡ་ཡིན་ནའི་ཉུང་ང་ཡོད་རེད། འདས་གྲོངས་ཕྱིན་ཡ་ཡིན་ནའི་ཉུང་ང་ཕྱིན་ཡོད་རེད། ལགས་སོ། ཡིན་པ་ཡིན་ནའི་དེའི་སྐབས་སུ་ཕ་མ་མང་པོ་ཅིག་གིས་སོ་སོའི་ཕྲུ་གུ་དང་དེ་ཚོ་ལ་ཡ་ད་ལག་པ་ཕྱིས་ཡ་དང་དེ་ཚོ་གལ་ཆེན་པོ་རེད། ལག་པ་བཀྲུ་ཡ་གལ་ཆེན་པོ་རེད་ལབ་དུས་དེ་ནད་ཡམས་འདི་རྫོགས་པ་དང་ག་རེ་ཡག་པོ་བྱུང་ཡོད་རེད་ལབ་དུས་མི་མང་པོ་ཅིག་ལ་ཡ་ལག་པ་བཀྲུ་སྟངས་དེ་ཤེས་པ་རེད། ཨ་ནི་ཁ་རས་གོན་སྟངས་དེ་ཤེས་པ་རེད་ད། ཁོ་ཡག་པོ་རེད་བ། བྱས་ཙང་ཁོ་ད་ཨ་ནི་གོམས་གཤིས་འདིའི་རིགས་འདི་ཅིག་ཡག་པོ་ཞིག་སོ་སོ་ལ་འཇགས་པ་ཡིན་ན་ཨ་ནི་འདི་སོ་སོ་མི་ཚེ་གང་ཚ་འཁྱེར་ནས་འགྲོ་ཡ་ཡོད་རེད་བ། བྱས་ཙང་ད་འདིའི་ནད་ཡམས་འདི་ད་ཅིག་བྱུང་བ་རེད། ད་དེ་ནས་ག་རེ་ལེགས་ཆ་ག་རེ་ལེན་ཡ་ཡོད་རེད་ལབ་ན་ད་ཁོ་ང་ཚོས་ལག་པ་བཀྲུ་སྟངས་འདི་ཡག་པོ་ཞིག་ཤེས་པ་ཡིན་ན་འདི་གལ་ཆེན་པོ་རེད་བ། ད་འགྲེལ་བཤད་མང་པོ་རྒྱག་ཡོད་རེད། ད་སྐར་མ་ཆ་སྐར་ཆ་30་སྐར་ཆ་20་ཅིག་དེ་འདྲ་ཅིག་ལག་པ་བཀྲུ་དགོས་ཀྱི་ཡོད་རེད། ཨ་ནི་རྒྱབ་དང་མདུན་ཆ་ཚང་ཞིག་བཀྲུ་དགོས་ཀྱི་ཡོད་རེད། ད་འདི་འདུག་སེ་མཐེ་བོ་དང་ཆ་ཚང་ཞིག་ཡག་པོ་བཀྲུ་དགོས་ཀྱི་ཡོད་རེད། ལགས་སོ། བྱས་ཙང་འདི་ཚོ་ལག་པ་བཀྲུ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ལག་པ་བཀྲུས་བྱས་ཨ་ནི་སྤྱིར་བཏང་ནས་གདོང་དང་དེ་འདྲ་ལ་ཡ་ད་ག་བ་ག་ས་ལག་པ་འཆང་རྒྱུ་མི་འདུག་ཨ་ནི་འབུ་དེ་ཅིག་རྒྱ་ཅོག་དང་དེ་འདྲ་མི་ནད་པ་ཅིག་ཡོད་པ་ཡིན་ན་ཁོས་གློ་རྒྱབ་དེ་འདྲ་བྱས་ན་འདི་རྒྱ་ཅོག་དེ་སྒང་ལ་ཡ་འབུ་སྲིན་དེ་ཕབ་པ་ཡིན་ན་འདི་ཡིས་ཁོ་མ་ཤི་བྱས་ཨོ་རྒྱུན་རིང་པོ་བསྡད་ཀྱི་འདུག་བ། འདི་བྱེད་དུས་དེ་ལ་ཡ་གཞན་དག་ཅིག་གིས་ལག་པ་འཆང་དེ་འདྲ་བྱས་ཡ་མིག་དང་སྣ་ཁུག་དང་དེ་འདྲ་བརྒྱུད་ཡོད་རེད་བ་ད། དམིགས་བསལ་སྣ་ཁུག་ལག་པ་འཆང་ཡ་དང་དེ་ཚོ་མི་མང་པོ་ཅིག་ལ་ཡ་གོམས་གཤིས་ཡོད་རེད་བ། དེ་འདྲའི་བརྒྱུད་བྱས་བྱས་ཡ་ན་ཚ་དེ་ཡང་ཁྱབ་ཡོང་གི་འདུག་བ། བྱས་ཙང་འདིའི་ཐོག་ནས་འདི་ཅིག་གནད་འགག་ཆེན་པོ་རེད་ཤག་རེད་བ། ལགས་སོ། སྤྱིར་བཏང་མི་སྒེར་སོ་སོའི་གི་ད་སྤྱོད་ལམ་སྦྱོར་བ་གཅིག་དེ། ད་གཞན་དག་གཅིག་དེ་ད་མི་དོ་བདག་སོ་སོའི་འགན་ལེན་ཡ་མང་པོ་ཅིག་འདུག་ད་གཅིག་ག་རེ་རེད་ཤག་ལབ་དུས་ད་གལ་སྲིད་རྒྱ་ནག་ཡིན་པ་ཡིན་ནའི་རེད། དམིགས་བསལ་གྱི་ད་ལྟ་འདི་ཅིག་གླེང་འདུག་ད་དགོན་སྡེ་ཁག་ཏུ་བ་ལ་ཡ་ང་ཚོ་ད་ག་སོ་ད་དགེ་བཤེས་ལགས་ཡིན་ནའི་རེད། སྐུ་ཞབས་གྲྭ་པ་མང་པོ་ཅིག་ཡར་མར་འགྲུལ་བཞུད་བྱེད་ཀྱི་ཡོད་རེད། དེ་འདྲའི་ཆོས་སྤེལ་ཡ་དང་དེ་འདྲའི་ཕེབས་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཕེབས་དུས་ཚུར་དགོན་པ་ལ་ཡ་ཚུར་ལོག་ཡ་དང་དེ་འདྲའི་གནས་སྟངས་ཆགས་སྲིད་ཀྱི་རེད་བ། འདིའི་སྐབས་སུ་ཡང་དེ་འདྲའི་ཅིག་བྱུང་ཡོད་པ་ཡིན་ན་ཨ་ནི་ད་ལྟའི་ལམ་སྟོན་ལ་ཡ་དམིགས་བསལ་གྱི་དེ་འདྲའི་ཅིག་བྱུང་ཡོད། ཉི་མ་14་ཅིག་སོ་སོ་སོ་སེལཕ་ཁོ་རན་ཊིན་ལབ་འདུག་བ། སོ་སོ་སོའི་ནང་ལ་ཡ་ད་ཕྱི་ལོགས་ལ་ཡ་མ་ཕྱིན་པ་བྱས་བྱས་བསྡད་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ཁོ་གཞུང་རང་གི་ལམ་སྟོན་རེད་ཤག་འདི་ནང་ལ་ཡ་འདུག་བསྡད་དུས་ཙམ་པ་ད་བསྡད་པ་ཙམ་མ་ཡིན་པ་སོ་སོས་ག་རེ་ལྟ་དགོས་འདུག་ལབ་དུས་ཐར་མོ་མི་ཊར་འཁྱེར་བྱས་སོ་སོ་ལ་ཡ་ཐར་མོ་མི་ཊར་ཅིག་ཉོ་ཡ་དེ་ཚ་བ་ལྟ་ཡ་དེ་ཁོ་ཁག་པོ་གང་ཡང་ཡོད་མ་རེད་བ། འདི་འཁྱེར་བྱས་སོ་སོ་ཉི་མ་གཅིག་ལ་ཡ་དུས་གཅིག་གཉིས་ཚ་བ་ལྟ་ཡ་དེ་གལ་ཆེན་པོ་རེད་ཤག་ཚ་བ་འབར་དབུགས་བཏང་ཡ་དཀའ་ངལ་འཕྲད་གློ་རྒྱབ་དེ་འདྲ་བྱས་པ་ཡིན་ན་ཨ་ནི་སྨན་ཁང་འགྲོ་ཡ་དེ་གལ་ཆེན་པོ་རེད་ཤག་དེ་སོ་སོ་སེལཕ་ཁོ་རན་ཊིན་བྱེད་ཡ་སྦྱོར་བ། ཨ་ནི་ད་ག་ནང་བཞིན་པའི་ཁོ་རན་ཊིན་གཞན་དག་དེ་ཡང་གལ་སྲིད་མི་ནད་པ་མཉམ་དུ་འབྲེལ་བ་བྱུང་ཡོད་པ་ཡིན་ན་དེ་གལ་ཆེན་པོ་གཅིག་རེད་ཤག་དེ་གཞན་དག་གཅིག་དེ་ད་ལྟ་ཆམ་པ་ནད་པ་ན་བ་ཙམ་གྱིས་ད་ཁ་ཆེ་འདིའི་ནད་རྟགས་མང་པོ་ཅིག་ནམ་རྒྱུན་གྱི་ཆམ་ནད་དེ་དང་འདྲ་བོ་ཡོད་རེད་ད། བྱས་ཙང་འདི་འདྲ་བོ་ཡོད་དུས་ཙམ་པ་དཔེ་བཞག་ན་གློ་རྒྱབ་ཡ་ད་མིད་པ་ཚ་ཡ་སོ་རོ་ད་དེ་འདྲ་བྱས་དེ་ལམ་སང་སྨན་ཁང་ལ་འགྲོ་དགོས་རེད་འགྲོ་དགོས་མ་རེད། དེ་དྲི་བ་དེ་དཔེ་གལ་ཆེན་པོ་རེད་ཤག་ག་རེ་བྱས་ནས་ལབ་ན་མི་ཆམ་པ་ནད་པ་ཚང་མ་སྨན་ཁང་ལ་ཕྱིན་པ་ཡིན་ན་ཕ་གི་སྨན་ཁང་གི་ཨབ་སུ་མ་བསྡུས་བྱས་སྨན་ཁང་གི་ལས་བྱེད་པ་ཚོ་ལ་ཡང་ཉེན་ཁ་ཆེན་པོ་ཅིག་ཆགས་ཡ་རེད་ཤག་བྱས་ཙང་འདི་གི་གལ་སྲིད་ཁྱེད་རང་སྨན་ཁང་ལ་ཡང་འགྲོ་དགོས་འདུག་ཡང་མིན་ན་མང་པོ་ཅིག་ང་ཚོ་ཁ་པར་བརྒྱུད་ནས་བྱེད་ཡ་ཡོད་རེད། བྱས་ཙང་ཁ་པར་བཏང་བྱས་ཁོ་འདི་ད་དཔེ་བཞག་ད་འཕྲོད་བསྟེན་ལས་ཁུངས་སོ་རོ་ཅིག་གིས་ཅིག་ལམ་སྟོན་བྱེད་ཡ་འདྲ་བོ་ད་ཅིག་སྨན་ཁང་ངོས་ནས་ད་དེ་འདྲའི་ཅིག་ཟུར་དུ་སྡེ་ཚན་ཅིག་བཙུགས་བྱས་ཁ་པར་ལེན་མཁན་གྱི་སྡེ་ཚན་སོ་རོ་ཅིག་བཙུགས་ཡ་འདྲ་བོ་དེ་ཚོ་བསམ་བཏང་ཡ་ཡོད་རེད་བསམ་གྱི་འདུག་དེ་འདྲའི་ཅིག་ནད་པ་སོ་སོ་རང་ཡོང་མ་དགོས་པ་བྱས། ཁ་ཤས་ནད་པ་མང་པོ་སླེབས་འདི་བར་དུ་ཟིང་ཐེབས་ཨ་ནི་དངོས་གནས་ནད་པ་སུ་ཡིན་ཨ་ནི་ཅིག་གཞན་དག་སུ་ཡིན་ཧ་མ་གོ་ཡ་ཆགས་ཀྱི་འདུག་སྨན་ཁང་ལ་དངོས་གནས་འགྲོ་དགོས་ཡ་དེ་ད་དེ་བཞིན་དེ་འདྲའི་ཚ་བ་ཤུགས་ཆེན་པོ་འབར་ཡ་ཚ་བ་100་ལྷག་འབར་ཡ་སོ་རོ་ད་ཨ་ནི་དེ་ནས་གློ་ཤུགས་ཆེན་པོ་རྒྱབ་ཡ་ད་ ད་ཁོ་ཚོར་ད་དམིགས་བསལ་གྱི་ཁྱོན་མ་ཁྲག་ཡ་དེ་འདྲ་ཡོད་རེད། ཨ་ནི་དེ་ག་ལ་དབུགས་བཏང་ཡ་དཀའ་ངལ་འཕྲད་ཡ་དེ་ཁོ་གལ་ཆེན་པོ་རེད་ཤག་དེ་འདྲ་བྱུང་བ་ཡིན་ན་སྨན་ཁང་འགྲོ་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། ལགས་སོ། དེ་ཚོ་ད་སྤྱིར་བཏང་ནས་ཅིག་དོ་སྣང་བྱེད་ཡ་འདྲ་བོ་ཅིག་མེད་འགྲོ་དེ་ཚོ། ལགས་སོ། ཨེམ་ཆི་ལགས། འདི་དང་འབྲེལ་ནས་འདི་ཞུ་གི་ཡིན། ད་ཁ་རས་འདི་སྐོར་ལ་ད་མང་ཚོགས་ནས་དགོངས་འཆར་མང་པོ་ཞིག་ཡོང་བསྡད་འདུག་ཁག་ཅིག་གིས་ད་N95་དེ་ཡག་ཤོས་རེད། རྩེ་ཕུད་རེད་ཟེར་ཡ་དང་། ཁག་ཅིག་ད་སར་ཇི་ཀལ་མཱསཀ་ཞུ་ར་ཨིན་སྐད་ཐོག་ནས། རེད་རེད། གཤག་བཅོས་གནང་བའི་སྐབས་སུ་ཨེམ་ཆི་ཚོ་གིས་གྱོན་བསྡད་ཡ་དང་། འདི་གཅིག་བྱས། ཡང་ཁག་ཅིག་གིས་ཡང་ང་རང་ཚོ་རས་དཀྱུས་མ་གི་ཁ་རས་བཟོས་ཤག་དེ་འདྲ་མང་པོ་ཞིག་གྱོན་གནང་གི་འདུག་སོང་ཙང་ཁ་རས་དེ་ཅིག་ག་འདྲ་འདྲ་བོ་ཅིག་ཡིན། ད་སྤྱིར་བཏང་ད་ལྟ་ཁ་རས་གྱོན་ཡ་དེ་སུས་ཀྱིས་གྱོན་དགོས་ཀྱི་ཡོད་རེད་ལབ་དུས། དང་པོ་དེ་ད་སྨན་ཁང་ལས་ཀ་བྱེད་མཁན་ཚོ་ཡིན་གཅིག་མིན་གཅིག་གྱོན་དགོས་ཀྱི་ཡོད་རེད། ལགས་སོ། གཉིས་པ་དེ་གལ་སྲིད་ནད་པ་གཅིག་ལ་ཡ་མི་སོ་སོ་ལ་ཡ་ནད་རྟགས་ཡོད་པ་ཡིན་ན། ཁ་རས་གྱོན་ཡ་དེ་གལ་ཆེན་པོ་རེད། ནད་པ་སོ་སོས། ཡང་ནད་པ་འདི་མཉམ་དུ་ནད་གཡོག་རྒྱུག་གི་ཡོད་ན་འདི་ཁ་རས་གྱོན་ཡ་གལ་ཆེན་པོ་རེད། ཡང་གཞན་དག་ཡང་མི་ཚོགས་ཤུགས་ཆེན་པོ་དཀྱིལ་ལ་ཡ་འགྲོ་གི་ཡོད་ན་ད་སུས་སུས་གློ་རྒྱག་གི་ཡོད་དེ་ཚོ་ཧ་མ་གོ་བ་ཡིན་ན། རེད་རེད། ཡང་འདི་གནད་འགག་ཅིག་རེད་ཤག་ལགས་སོ། རེད་བ། ད་གཞན་དག་ད་ག་ཞིག་སོ་སོ་ལམ་ཁ་སྟོང་པ་ལ་ཡ་འགྲོ་བསྡད་དུས་ཁ་རས་གྱོན་འགྲོ་བ་ཡིན་ན། འདི་ངས་རྒྱུ་མཚན་ཞིག་མཐོང་གི་མི་འདུག་འདི་ཁ་རས་གྱོན་ནས་ཁོ་རླུང་གཙང་མ་ཞིག་ཡ་ལེན་ཡ་གི་གོ་སྐབས་ཅིག་ཡོད་རེད་བ། འདི་ངས་རླུང་གཙང་མ་དེ་རང་འཐེན་ན་ཡག་ག་ཡོད་རེད་བསམ་གི་འདུག་རེད་བ། ཅིག་ད་ག་ཞིག་ནམ་རྒྱུན་ཡར་མར་འགྲོ་དུས་ཙམ་པ་ཁ་རས་གྱོན་བསྡད་ད་ཅིག་རྟག་པར་ཁ་རས་གྱོན་བསྡད་ཡོད་རེད་བ། ལགས་སོ། འདི་ཡང་ཁ་རས་རྙིང་པ་བྱས་ཡར་མར་བྱས་དེ་ནས་ཡང་ཅིག་འདི་ཆགས་སྲིད་རེད་བ། རེད་རེད། ད་ཁ་རས་འདི་ད་ངས་ཁ་སང་ཐེངས་མ་དང་པོ་ཅིག་ཞུས་ཡིན། ད་N95་འདི་ཁ་རས་ཡག་ཤོས་དེ་N95་འདི་རེད་ད། ལགས་སོ། ད་འདི་གིས་འབུ་མར་བཏང་གི་ཡོད་མ་རེད། འབུ་ཡར་བཏང་གི་ཡོད་མ་རེད། རེད་བ། ཁོ་ཡག་ཤོས་འདི་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ཁོ་གོང་ཆེན་པོ་ཡོད་རེད། དེ་ལས་སླ་པོ་ཅིག་རག་གི་མ་རེད། བྱས་ཙང་མི་མང་ཚང་མས་ཀྱི་N95་གྱོན་དགོས་རེད་ལབ་ན་འདི་ལམ་སྟོན་ག་པ་ལ་ཡིན་ན་ཡོད་མ་རེད་དེ། དེ་བྱས་ཙང་ང་ཚོའི་གི་ད་རྒྱལ་སྤྱིའི་གི་ཅིག་སཔ་ལའི་ཅེན་ལབ་རོ། ད་དེའི་ནང་ལོགས་ལ་འདང་ཡ་ཡོད་མ་རེད། ཡང་བར་དུ་བ་ཅིག་ད་མི་མང་པོ་ཅིག་གི་ཁ་རས་N95་དགོས་ཅིག་ཡར་མར་ཅིག་ཉོས་ཅིག་དངོས་གནས་ཀྱི་དགོས་ངེས་ཚོ་ལ་ཡ་མ་རག་པ་བྱས། རེད་རེད། དེ་འདྲས་བྱུང་ཡོད་རེད། རེད་རེད། བྱས་ཙང་ད་ཡིན་པ་ཡིན་ནའི་ད་ཁོ་ཡང་ནད་པ་ཅིག་མཉམ་དུ་བསྡད་ཀྱི་ཡོད་པ་ཡིན་ན་ཡང་དེ་གྱོན་ཡ་གལ་ཆེན་པོ་རེད་བ། བྱས་ཙང་དེ་འདྲས་ཀྱི་ད་དཀར་པོ་རེད་ནག་པོ་རེད་ཟེར་ཅིག་ལབ་ཡ་དེ་ཁག་པོ་ཞེ་པོ་རེད་ཤག་ད་དེ་ཏོག་ཙམ་ཅིག་འཐེན་ཐོག་བཟོ་འདྲ་ཅིག་ཆགས་འགྲོ་འདུག་བ། དེ་བར་དུ་དེ་གི་རེད་རེད་བ། བྱས་ཙང་ད་ནམ་རྒྱུན་ད་རག་ལས་སླ་པོ་རག་ཡ་དེ་ད་ཁོ་སར་ཇི་ཀལ་མཱསཀ་དེ་ཆགས་འགྲོ་གི་ཡོད་རེད་བ། རེད་རེད་རེད། བྱས་ཙང་འདི་གི་ད་ཁོ་འོ་དུ་ཁ་རས་སུ་གྱོན་དགོས་ཀྱི་ཡོད་མེད་ཅིག་རེད་བ། འདི་དེ་འདྲ་འདྲ་བོ་ཅིག་མེད་འགྲོ་ད། སྤྱིར་བཏང་ད་ལྟ་ཨེམ་ཆི་ལགས་གསུང་རྒྱུ་རུ་N95་འདྲ་བོ་ལབ་ན་ཕལ་ཆེར་ད་འདི་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ལགས་སོ། ད་ལྟ་སར་ཇི་ཀལ་འདི་ཁ་རས་འདྲ་བོ་ཡིན་ན་ད་ང་ཚོ་ཆུ་ཚོད་6་འདྲ་བོ་མང་ད་ལ་དེ་ནས་བརྗེ་དགོས་ཡ་གནས་སྟངས་ཆགས་ཀྱི་འདུག་བ། ལགས་སོ། དམིགས་བསལ་གྱི་འདི་རློན་པ་འདྲ་བོ་ཅིག་ཆགས་ཕྱིན་ན། ཨ་ནི་འདི་ཡི་ད་ནམ་རྒྱུན་གྱི་ད་སྤྱིར་བཏང་གི་ད་ལྟ་འབུ་འདི་ཚད་ལབ་ཀྱི་རེད། སའིཛ། དེ་འདྲའི་སྤྱིར་བཏང་གི་ཁ་སང་དགོས་ཡ་ལ་དེ་ཚོ་ད་ལྟ་སར་ཇི་ཀལ་མཱསཀ་སྤྱིར་བཏང་གི་མི་དཀྱུས་མ་གི་འདི་རང་བེད་སྤྱོད་བྱེད་ཐུབ་ནས་དཔེ་ཡག་པོ་ཅིག་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་རེད། ད་ཚན་རིག་གི་རེད་བ། འདིའི་སྐབས་སུ་ཡང་འདི་སྔོན་པོ་འདི་ཕྱི་ལོགས་ལ་ཡིན་པ་བྱས། ཨ་ནི་ཡིན་གཅིག་མིན་གཅིག་འདི་གི་ད་ཁ་རས་གྱོན་པ་ཙམ་གྱིས་ཡང་གྱོན་སྟངས་མ་ཤེས་ན་ཡང་འདི་གི་སྨྱོ་འགོག་ཆགས་ཡ་ཚབ་ན་ཚ་ཁྱབ་ཡ་ལ་ཡང་འདི་ཡོང་སྲིད་ཀྱི་རེད་བ། ཉེན་ཁ་ཅིག་འདི་ལྕགས་འདི་ཡིན་གཅིག་མིན་གཅིག་སྣ་ཁུག་སྒང་ལ་ཡག་པོ་བྱས་ནས་ལེམ་དགོས་ཡ་ཅིག་ཡོད་རེད་བ། འདི་ཁ་རས་ཡག་པོ་བྱས་ནས་གྱོན་དགོས་ཡ། ཨ་ནི་རློན་པ་འདྲ་བོ་ཆགས་པ་ཡིན་ན་བརྗེ་པོ་རྒྱག་ཡ་ཆུ་ཚོད་6། དམིགས་བསལ་གྱི་ཕྱིས་དུས་སྐབས་སུ་ད་གྱོན་ཁ་ཆེ་ད་ཕྱིས་དུས་སྐབས་སུ་ད་ག་རང་འདི་ཕྱི་ལོགས་དེ་ལ་ལག་པ་ད་འདི་འབུ་འདི་ཕྱི་ལོགས་བསྐྱོད་ཡོད་རེད་བ། དེ་འདྲས་ཅིག་ཕྱིས། ཨ་ནི་འདི་ལག་པ་འདི་མ་བཀྲུས་ན་ད་ཨེམ་ཆི་ལགས་ཀྱིས་གསུང་རྒྱུ་ནི་ལག་པ་བཀྲུ་ཡ་འདི་གལ་ཆེ་ཤོས་ཆགས་ཀྱི་འདུག་ད་ག་རང་ཡང་ང་ཚོ་ཁ་དང་སྣ་ཁུག་དང་ནི་སྣ་ཁུག་དེ་འདྲའི་ལག་པ་འཆམ་བྱས་ཡང་རང་འཇགས་འགོས་འགྲོ་ཡ་ཅིག་ཡོད་ར། ལགས་སོ། ཕྱིས་དུས་སྐབས་སུ་ཡིན་གཅིག་མིན་གཅིག་ད་འདི་སྣ་ཁུག་སྒང་ལ་ཡག་པོ་ལེམ། འདི་ཕྱིས་དུས་སྐབས་སུ་འདི་ཐག་པ་འདི་དང་པོ་ཕྱིས་བྱས། འདི་གད་སྙིགས་གཡུག་ས་ལ་ཡག་པོ་གཡུག་དགོས་ཡ། དེ་ཚོ་རིགས་ཅིག་ཡོད་ར། ད་དམིགས་བསལ་གྱི་མི་ནད་པ་ཅིག་གིས་སྨན་ཁང་ལ་ཡིན་ནའི་རེད། ད་སོ་སོ་ངོ་ཤེས་པ་ཅིག་ཡོད་ན་དེ་ཚོ་རིགས་མེད་དྲག་པོ་ཡོད་ནའི་རེད། ད་འདི་ཡང་ན་ཚ་གཞན་པ་ལ་མ་འགོས་ཡ་ཅིག་ཡོད་ར། ཐབས་ཤེས་བྱས་གད་སྙིགས་སྒྲུག་མཁན། ལགས་སེ་ལགས་སེ། ད་ཨེམ་ཆི་ཀུན་འདུས་ལགས་ལ་ང་དེ་ཞུ་གི་ཡིན། ད་ནད་རིམས་དེ་གི་གཞི་རྩའི་གི་ནད་རིམས་དེ་གི་བཅོས་ཐབས་ད་ལྟ་ད་ཡོད་རེད་པས། ད་གང་ལྟར་རེད་བ། ཁ་ཅིག་ཞུས་པ་ཡིན་ན་ཡང་ནད་རིམས་དེ་ཕོག་བྱས་ནད་པ་མང་པོ་ཞིག་དྲག་སྐྱེད་སུ་འགྲོ་མཁན་འདུག་ད་ལྟ་བར་དུ་ཁྲི་དྲུག་ལྷག་ཙམ་ཅིག་དྲག་སྐྱེད་བྱུང་འདུག་སོང་ཙང་ཡང་དེ་ནད་རིམས་དེ་གི་རང་བཞིན་དེ་ག་འདྲ་ཆགས་ཡོད་ན། བྱས་ཙང་ད་འདི་ན་ཚ་འདི་ཁོ་ནད་ཡམས་ད་ན་ཚ་ཟེར་བ་རེད། ད་འདི་བྷའི་རས་ཅིག་གིས་བཟོ་གི་ཡོད་རེད། ད་བྷའི་རས་ལ་བོད་པའི་གི་ཐ་སྙད་རང་ད་ག་རེ་ཡིན་མིན་ངས་ཧ་གོ་མ་སོང་། ད་ལྟ་འདི་ཆམ་པ་ན་ཚ་ད་དེ་ཚང་མ་བྷའི་རས་ཅིག་གིས་བཟོ་གི་ཡོད་རེད་ད། བྱས་ཙང་འདི་ད་ལྟ་འདི་ད་ཁོ་རོ་ན་བྷའི་རས་ལབ་ཡ་འདི་ན་འབུ་དེ་གིས་བཟོ་གི་ཡོད་རེད། ད་ཁོ་འབུ་སྲིན་ཕྲ་མོ་ཞེ་པོ་ཅིག་རེད་ད། བྱས་ཙང་འདི་གིས་བཟོས་དུས་ཁོས་ད་བཟོ་མཁན་འབུ་དེ་གི་མིང་ལ་ཡ་ཁོ་རོ་ན་བྷའི་རས་བྱས་བྱས་ད་ལྟ་སརས་ཁོ་རོ་ན་བྷའི་རས་2་ཟེར་མཁན་ཅིག་ཡོད་རེད། འདི་2་ལ་ཅིག་བཏགས་དགོས་རྒྱུ་མཚན་ག་རེ་རེད་ལབ་ན། འདི་སྔོན་ལ་ཡ་ལོ་མང་པོ་ཅིག་སྔོན་ལ་རྒྱ་ནག་ལ་ད་ལྟ་སརས་ཁོ་རོ་ན་བྷའི་རས་བྱུང་སོང་བ། འདི་སྐབས་སུ་ཐེངས་མ་དང་པོ་དེ་རེད། འབུ་འདྲ་བོ་འདྲ་བོ་རེད། ངས་ཏོག་ཙམ་ཅིག་ད་ལྟ་འདི་ཏོག་ཙམ་ཅིག་ག་ལ་གང་འཚམ་ཅིག་ལོགས་ཀ་རེད་ཤག་བྱས་ཙང་འདིའི་ཐོག་ནས་འདྲ་བོ་ཡིན་པ་ཅིག་ལ་ཡ་ལོགས་ཀ་ཆགས་བསྡད་དུས་ཁོ་གཉིས་པ་དེ་ལབ་རེད་ད། SARS Coronavirus་2་བཟོ་མཁན་ཅིག་རེད་བ། ད་ལྟ་གཅིག་དེ་ངས་འདི་ཞུ་འདོད་བྱུང་། ང་ཚོ་དེ་ལ་ཡ་ད་འདི་ཏོག་དབྱིབས་ནད་འབུ་ཞེས་བྱའི་ཐ་སྙད་བཏགས་བཞག་འདུག་བ། ད་འདི་སུས་བཏགས་ཡིན་མིན་ངས་ཧ་གོ་གི་མེད། ད་ཡིན་པ་ཡིན་ནའི་ཁོ་ངས་འདུག་བལྟས་བསྡད་དུས་ཙམ་པ་འདི་ལྟ་སྟངས་འདི་ཁོས་ཀྱི་དབྱིབས་འདི་ལ་ཡ་བལྟས་བྱས་བཏགས་ཡོད་ས་རེད། ད་འདི་དབྱིབས་འདི་ཏོག་དབྱིབས་བཟོ་འདྲ་ཞིག་ཏོག་དབྱིབས་རེད་བ། ད་བ་ཡ་ད་ཡ་དབྱིབས་བ་ཟེར་དབྱིབས་ཞེས་བྱས་འདི། འདི་ཏོག་དབྱིབས་ནད་འབུ་ཞེས་བྱས་བཏགས་ཞེས་བྱས། ཏོག་དབྱིབས་ནད་འབུ་ཁོ་རོ་ན་བྷའི་ར་སི་ཁག་བདུན་ཡོད་རེད་ད། བྱས་ཙང་ཨ་ནི་རྗེས་མ་ཁོའི་ཏོག་དབྱིབས་ཁོ་རོ་ན་བྷའི་ར་སི་གཞན་དག་ཅིག་གི་ཡང་ན་ཚ་ཅིག་བྱུང་བ་ཡིན་ན་ཡང་འདི་ལ་ཡང་ཏོག་དབྱིབས་ནད་འབུ་ཟེར་ལབ་ཡོད་རེད་བ་ད་ང་ཚོ། བྱས་ཙང་འདིའི་ཐོག་ནས་ཁོ་ཐ་སྙད་ཚོ་བཏགས་དུས་ཙམ་ལ་དངོས་ནས་བསམ་བློ་ཡག་པོ་བཏང་དགོས་ཡ་གལ་ཆེན་པོ་རེད་ཤག་བྱས་ཙང་ད་ལྟ་འདི་ལ་དམིགས་བསལ་གྱི་ཅིག་བཏགས་དགོས་ཡིན་ན་ཡང་མིན་ཏོག་དབྱིབས་ནད་འབུ་19་ཞེས་ཅིག་བཏགས་པ་ཡིན་ན་ཨ་ནི་ད་2019་ལ་བྱུང་བའི་ཁོ་རོ་ན་བྷའི་ར་སི་འདི་ཆགས་འགྲོ་གི་ཡོད་རེད་བ། དེ་ཚོ་ང་ཚོ་ད་དམིགས་བསལ་གྱི་ད་ལྟ་ཐ་སྙད་བཏགས་མཁན་གྱི་ད་སྡེ་ཚན་ཡོད་རེད་བ། ད་ཤེས་རིག་ལས་ཁུངས་ཡིན་པ་ཡིན་ནའི་རེད། ད་ཅིག་བོད་པའི་གི་ད་བོད་ཡིག་སྒང་ལ་ཡ་དེ་འདྲའི་བྱང་ཅིག་ཡོད་རེད་བ། དེ་ཚོ་ང་ཚོ་བསམ་བཏང་དགོས་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་ངས་དེ། ལགས་སེ། བྱས་ཙང་དེའི་ཐོག་ནས་ད་ལྟ་ད་ཀོ་བིད་19་འདི་གི་ཕལ་ཆེ་བ་མི་བྱུང་སྟངས་མི་ན་ཚ་ན་ཡ་འབྱོར་བ་དེའི་དེ་ད་ཁོ་ལོ་ཆེ་ཡ་ད་དེ་འདྲས་ལ་ཡ་དཀའ་ངལ་འཕྲད་ཡོང་གི་འདུག་ཨ་ནི་དེ་ནས་རྒྱུ་མཚན་ག་རེ་ཤག་ལབ་དུས་ཁོའི་སྔོན་འགོག་ནུས་པ་དེ་ཉུང་བ་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ཕལ་ཆེ་བ་ལོ་ཡར་སླེབས་ཡོང་དུས་ཙམ་པ་ན་ཚ་གཞན་དག་འདྲ་མི་འདྲ་མང་པོ་སླེབས་བསྡད་འདུག་བ། དེ་ཚོ་བྱེད་དུས་ཨ་ནི་ཁོ་ག་རེ་ཡིན་ནའི་གྲོངས་འགྲོ་ཡ་ད་ད་ལྟ་བར་དུ་འདུག་བལྟས་པ་ཡིན་ན་ཕལ་ཆེར་བརྒྱ་ཆ་ད་60་70་ཅིག་མི་ལོ་ཆེ་65་དེ་འདྲའི་སྒང་ལ་ཡ་གྲོངས་ཡོད་རེད། ཨ་ནི་དེའི་གི་ན་ཚ་དེ་ན་ཡོང་དུས་ཙམ་པ་དང་པོ་དེ་ཁོ་འབུ་སྲིན་དེ་སླེབས་ས་དེ་ད་དབུགས་འགྲོ་སའི་བརྒྱུད་ནས་སླེབས་ཡོང་གི་ཡོད་རེད། ཨ་ནི་མང་ཆེ་ཆེ་ཨ་ནི་དེ་ནས་གློ་བ་ལ་ཡ་འདུག་བྱས། ཨ་ནི་དེ་ནས་གློ་བ་ནས་ཡ་དབུགས་བཏང་ཡ་ད་དེ་ཚོ་དཀའ་ངལ་འཕྲད། གློ་རྒྱབ་པའི་དཀའ་ངལ་འཕྲད། ཁོ་ཆགས་སྟངས་དེ་ཆམ་ཚིག་ནམ་རྒྱུན་ཆམ་པ་བཟོ་འདྲ་བྱས། ཨ་ནི་དེ་ལས་སྡུག་པ་བྱས་བྱས། ཨ་ནི་ད་ནིའུ་མོ་ནི་ཡ་ལབ་ཀྱི་རེད་བ། ད་ནིའུ་མོ་ནི་ཡ་ལབ་དུས་ད་གློ་ཚད་ལབ་ཀྱི་རེད་བ། གློ་ཚད་ཆགས་ཡོང་གི་འདུག་ད་དེ་ད་གློ་ཚད་ལབ་དུས་ནམ་རྒྱུན་ཡིན་ན་ཕལ་ཆེ་བ་གློ་ཚད་དེ་ད་ནི་བེག་ཊི་རི་ཡ་གིས་ཆགས་ཀྱི་ཡོད་རེད། ད་བེག་ཊི་རི་ཡ་འདྲ་མི་འདྲ་ཅིག་གིས་ནིའུ་མོ་ནི་ཡ་བཟོ་གི་འདུག་བ། ད་ད་ལྟ་དེ་བྷའི་རལ་ནིའུ་མོ་ནི་ཡ་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་བྷའི་རལ་ནིའུ་མོ་ནི་ཡ་ཆགས་དུས་ཨ་ནི་དེ་དབུགས་བཏང་ཡ་དཀའ་ངལ་འཕྲད། དབུགས་བཏང་ཡ་དཀའ་ངལ་འཕྲད་དུས་ཨ་ནི་ད་དེ་གི་ཨ་ནི་འདས་གྲོངས་ཆགས་ཡ་དེ་ཨ་ནི་དེ་ནས་ད་གཟུགས་པོ་ཆ་ཚང་འདུག་སེ་བྱས་སིས་ཊེམ་ཆ་ཚང་མ་ལས་ཀ་མ་བྱས་བྱས་ཨ་ནི་འདུག་སེ་ཆགས་འགྲོ་གི་འདུག་བ། ད་དེ་གི་ད་ཨོག་སི་ཇན་སྤྲད་ཡ་གཅིག་རེད། ཨ་ནི་ད་ག་ནང་བཞིན་པའི་ད་དེ་ད་སཔ་པོར་ཊིབ་ཁེར་ལབ་ཀྱི་རེད་བ། ད་ནད་པ་དེ་ལ་ཡ་མཐུན་འགྱུར་སྦྱར་ཡ་གི་སྨན་བཅོས་དེ་ཡོད་རེད་ད། འདི་མ་གཏོགས་ཁིའོར་ཡོད་རེད་པས་ལབ་ན་ད་ལྟ་ཡོད་མ་རེད། སྔོན་འགོག་བེག་སིན་ད་ལྟ་བཟོ་ཐུབ་ཡོད་རེད་པས་ལབ་ན་བཟོ་ཐུབ་ཡོད་མ་རེད། ད་ཞིབ་འཇུག་མང་པོ་ཞིག་འགྲོ་ཐུབ་ཡོད་རེད། སྨན་ཁ་ཤས་མང་པོ་ཅིག་ད་ལྟ་ཚོད་ད་ལྟ་བརྟག་དཔྱད་བྱེད་བཞིན་པ་རེད་ད། ཡིན་ནའི་ད་དངོས་གནས་ཀྱི་ད་ལྟ་ད་ཁོ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱིས་འོ་ད་འདི་སྨན་འདི་འདི་ལ་ཡ་ཕན་གྱི་འདུག་འདི་ད་ལྟ་ཀོ་བིད་19་འདི་ལ་བེད་སྤྱོད་བཏང་ན་འགྲིག་གི་འདུག་ལབ་ཡ་འབྱོར་བ། དེ་འདྲའི་སྨན་ད་ལྟ་དམིགས་བསལ་གྱི་བཟོ་ཐུབ་ཡོད་མ་རེད། ལགས་སེ། ལགས་སེ། ཨ་ནི་ད་ངག་དབང་ལགས་ལ་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་མ་འོངས་པ་ད་ལྟ་ནད་རིམས་དེ་གི་རྐྱེན་པས་གནས་སྟངས་ཛ་དྲག་འགྲོ་སྲིད་རེད་ར། གལ་ཏེ་གནས་སྟངས་ཛ་དྲག་འགྲོ་བ་བྱས་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ནད་པ་དེ་འདྲ་ཐོན་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ནས་ཅིག་གི་དེའི་ཐད་ལ་ཡང་མྱུར་སྐྱོབ་དང་འབྲེལ་ནས་གྲ་སྒྲིག་ག་འདྲ་ཞིག་གནང་ཡོད་རེད། ད་ད་ལྟ་སྔོན་ནས་སྤྱིར་བཏང་གི་ཞུ་བ་འདྲ་བོ་ཅིག་རེད་ར། ད་ལྟ་འདིའི་ཐོག་ལ་བརྟག་དཔྱད་ཡིན་ནའི་རེད། ཨེམ་ཆི་ལགས་ཀྱིས་གསུང་རྒྱུ་སྨན་བཅོས་འདྲ་བོ་གཙོ་བོ་ཅིག་ཡོད་མ་རེད། གལ་སྲིད་ང་ཚོའི་གི་སྤྱི་ཚོགས་ནང་ལ་དེ་འདྲའི་ཅིག་དཀའ་ངལ་ཅིག་ད་བྱུང་བ་ཡིན་ན། ང་ཚོའི་གི་ད་གཞུང་གི་ད་ད་ལྟ་ཌིས་ཊིག་སྨན་ཁང་ཡོད་ར། དེ་མཉམ་དུ་འབྲེལ་བ་མ་གནང་ན་བྱེད་ཐུབ་ཡ་ཁོ་རང་ད་ལྟ་ཁག་པོ་རེད་ར། ད་ང་ཚོ་རྡ་རམ་ས་ལ་འདྲ་བོ་ཡིན་ན་ང་ཚོ་དེ་ནས་ད་ལྟ་བདེ་ལེགས་སྨན་ཁང་གོ་ཡ་ལ་མ་ཊན་ཊ་ལ་ད་ལྟ་མ་བཏང་ཡ། ཨ་ནི་བརྟག་དཔྱད་འདི་ད་ལྟ་ར་ཇེན་དྲ་པྲ་སད་ཀོ་ལེཇ་ལ་ཡོད་རེད་བ། ཡིན་ནའི་དང་པོ་འདི་རྩད་ཆོད་རེད་བ། རྩད་ཆོད་ཡོད་རྒྱུ་ལ་འབུ་འདི་ད་ག་རང་རེད་ལབ་ན། ཨ་ནི་ང་ཚོའི་གི་ད་རྒྱ་གར་གཞུང་དང་མཉམ་དུ་ལས་ཀ་བྱེད་ན་མ་གཞི་ད་ལྟ་འཕྲོད་བསྟེན་རང་གི་སོ་སོ་གི་བརྟག་དཔྱད་བྱེད་ཡ་དང་སྨན་བཅོས་བྱེད་ཡ་དེ་འདྲའི་གི་མཐུན་རྐྱེན་དམིགས་བསལ་ཡོད་མ་རེད། ད་འདི་ན་ཚ་འགོ་ཡ་འདི་ལ་མང་པོ་ཅིག་གི་ད་ལྟ་རྒྱ་ནག་འདྲ་བོ་ཅིག་ཡིན་ནའི་རེད། བརྒྱ་ཆ་ག་ཚོད་70་ཡིན་པ་ཡོད་ཕལ་ཆེར་དེ་འདྲ་ཅིག་ལ་མའིལ་ཌི་ལབ་ཀྱི་འདུག་ཨ། སིམ་ཊོམ་དེ་ད་དཔེར་ན་ཨ་འདྲའི་སྲོག་གི་ཉེན་ཁ་ཡོད་དེ་འདྲ་ཆགས་ཀྱི་མི་འདུག་ཨ། དེ་འདྲ་ཡིན་དུས་དེ་འདྲའི་མཐུན་རྐྱེན་ཅིག་ཡང་ང་ཚོས་ཀྱི་གཞུང་གི་མཉམ་དུ་རྒྱ་གར་གཞུང་མཉམ་དུ་འབྲེལ་བ་བྱེད་བྱས་ང་རང་ཚོ་སྨན་ཁང་ནང་ལ་ག་འདྲས་བྱེད་ཐུབ་ཡ་འདུག་དེ་ཚོ་ང་ཚོ་གི་ད་ལྟ་བདུན་ཕྲག་གཉིས་གསུམ་ནང་ལོགས་ལ་འདིའི་ཐོག་ལ་བཀའ་མོལ་དང་ཅིག་ཨ་ནི་ཁ་སང་བདུན་ཕྲག་དེ་ལ་ད་ཨེམ་ཆི་ཚེ་བརྟན་ལགས་དང་ཟླ་བ་ཕུན་སྐྱིད་ལགས་གཉིས་ང་ཚོ་ལས་ཁུངས་ཡོང་བྱས་སྨན་ཁང་ནང་ལོགས་ལ་ད་ལྟ་པྲོ་ཊོ་ཀོལ་བདེ་ལེགས་སྨན་ཁང་ལ་བཟོས་པ་ནང་བཞིན་ང་ཚོ་ས་གནས་ལ་ག་རེ་བཟོས་ཡ་འདུག་དེ་འདྲས་ཀྱི་ཡིག་ཆ་ཁག་ད་ད་ལྟ་བོད་ཡིག་ནང་ལ་བསྒྱུར་ཡས་དང་ས་གནས་ཁག་ལ་བཀྲམ་ཡས་དེ་ཚོ་ལ་ད་ལྟ་བྱེད་བཞིན་པ་རེད་བ། ད་དེ་འདྲས་ཅིག་དཀའ་ངལ་བྱུང་བ་ཡིན་ན་ང་ཚོ་གི་ད་ལྟ་རྡ་རམ་ས་ལ་ཡིན་ན་ད་ལྟ་རྡ་རམ་ས་ལ་མི་ནང་ད་དཔེར་ན་འདི་དཔེ་གལ་ཆེན་པོ་ཆགས། ད་ལྟ་ཕྱི་རྒྱལ་ནས་ཡོང་རྒྱུ་དེ་འདྲས་ཡོད་པ་ཡིན་ན་ད་ཧོ་ཊེལ་རིགས་ཡིན་ན། མགྲོན་ཁང་ཡིན་ན་གཞུང་ཁོ་རང་གི་ད་རྫོང་གི་གཞུང་གི་ད་ལྟ་ཤོག་གུ་དེ་འདྲ་བཀྲམ་ཤག་རྒྱང་དགོས་ཡས་འབྱོར་བ། ད་གལ་སྲིད་བོད་པ་དེ་འདྲའི་ཧོ་ཊེལ་ལ་མ་བསྡད་པ་ཅིག་སྤུན་ཀྱག་ནང་བསྡད་པ་ན་སྤུན་ཀྱག་དེ་ཚོ་ཡིན་གཅིག་མིན་གཅིག་ད་ལྟ་མེག་ལོར་གྱི་དཀྱིལ་མ་ལ་ད་ལྟ་ཌོག་ཊར་མ་ཧཱ་ཅན་གྱི་ཀི་ལི་ནིག་ཆུང་ཆུང་འབྱོར་ནམ་རྒྱུན་ཁབ་རྒྱག་ས་ཅིག་ཡོད་བ། དེ་ལ་ཨ་ནི་ང་ཚོས་ཀྱི་འཕྲོད་བསྟེན་ལས་ཁུངས་མཉམ་དུ་བོད་ཡིག་ནང་ལ་བསྒྱུར་ཡོད། དེ་ཚོ་གསལ་བསྒྲགས་དེ་ཚོ་ཡིན་གཅིག་མིན་གཅིག་དེ་ལ་ད་ཊུ་རི་སི་ཊི་དང་ཕྱི་ལོགས་སླེབས་མཁན་ཡིན་ན་ཨ་ནི་དེ་ཤོག་གུ་དེ་ཚོ་རྒྱང་བྱས་འདི་ནང་རྟགས་མཚན་ཡོད་མེད་ཨ་ནི་དེའི་འབྲེལ་བ་བྱས་ནས་ལམ་སང་བརྟག་དཔྱད་བྱེད་ས་ལ་འགྲོ་དགོས་ཡས། དེ་ཚོ་ཧ་གོ་ཡས་དཔེ་གལ་ཆེན་པོ་རེད་ཤག་ང་ཚོས་ཁ་སང་ས་གནས་ཁག་ལ་ད་སོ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 ་གི་ས་ཆ་ལ་བརྟག་དཔྱད་བྱེད་ས་དེ་ག་བ་ག་བ་འདུག་སྨན་ཁང་ལ་གསལ་བསྒྲགས་བཀྲམ་ཡོད་རེད། ད་དཔེར་ན་ལྷོ་ཕྱོགས་འདྲ་བོ་ཡིན་ན་མའི་སོར་ལ་འདུག་སྦེང་ལོར་ལ་འདུག་རོ། ཨ་ནི་ད་ག་ནང་བཞིན་གྱི་ཨོ་རི་ས་འདྲ་བོ་ཡིན་ན་བྷུ་བ་ནེ་ཤྭར། ད་ང་ཚོའི་བོད་པ་གཞིས་ཆགས་ག་བ་ག་བ་ཡོད་མེད་འདི་ང་ཚོའི་སྨན་ཁང་ཆེ་ས་ལ་དེ་ཚོ་ལ་འབྲེལ་བ་བྱེད་དེ་འདྲ་དེ་འདྲ། ད་འདི་བྱས་པ་ཡིན་ན་མཉམ་དུ་མ་ཤི་རོ། འཕྲོད་བསྟེན་ལས་ཁུངས་གཅིག་པུ་གི་ད་ཏིས་ཅིག་དཀའ་ངལ་བྱུང་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་གཞུང་གཅིག་པུ་གཅིག་དང་སྨན་ཁང་གཅིག་པུ་གཅིག་གིས་ཡོང་ཡ་ཡོད་མ་རེད། ཨ་ནི་ང་ཚོ་གི་ད་ད་ལྟ་སྨན་ཁང་ཆེ་བ་ཡོད་ས་འདྲ་བོ་ཡིན་ན་ད་ང་ཚོ་སྨན་ཁང་ཆེ་ཡ་ལབ་ན་ད་ད་ལྟ་12་ཅིག་ཡོད་རེད་ས་གནས་ད། དེ་ཚོ་ལ་ཡིན་ན་ང་ཚོ་གི་ཝར་ཌི་སྟོང་པ་འབྱོར་བ་དེ་འདྲས་ད་ཀོ་རན་ཊིན་ད་རང་སེན་ཊར་ལབ་ཀྱི་མ་རེད། ད་ཡིན་ནའི་ད་ཅིག་ཨིན་ཊ་རིམ་ཨའི་སོ་ལེ་ཤན་ག་ཅིག་ད་རྒྱ་གར་གཞུང་དང་འབྲེལ་བ་མ་བྱུང་སྔོན་ལ་ང་ཚོས་ཀྱི་རྟགས་མཚན་དེ་འདྲ་རིགས་ཡོད་རྒྱུ་ཡིན་ན་ཡང་ནད་པ་དཀྱུས་མ་མཉམ་དུ་མ་བཞག་ཡ་ཁ་ཁ་བཞག་ཡ་རེད་བ། དེ་འདྲས་ཀྱི་ད་ཅིག་ཨ་ནི་སྨན་ཁང་ནང་ལོགས་ལ་སྨན་ཞབས་ལ་ག་རེ་ཡིན་ནའི་རེད། དུག་ལོག་དེ་ཚོ་གྱོན་དགོས་ཡ་ད་ན་ཚ་ཡ་མ་མ་ཁྱབ་ཡ་ད་ཨ་ནི་གཙང་མ་ཉར་ཡ་གི་ཅིག་ཡོད་རེད་བ། དེ་ཚོ་ཚང་མ་ང་ཚོས་ཀྱི་མཐུན་རྐྱེན་དེ་ཚང་མ་སྦྱར་བཞག་ཡོད་ལགས། ལགས་སེ་ལགས་སེ། ངག་དབང་ལགས་འདི་དང་འབྲེལ་ནས་ཅིག་འདི་བཀའ་འདྲི་ཞུ་གི་ཡིན། ད་ད་ནད་རིམས་དེ་ཐོན་མ་ཐག་ལ་ད་ཉེ་ལམ་ཟླ་བ་དང་པོའི་ནང་རེད། ཕལ་ཆེར་ཧི་མ་ཅལ་གྱི་སྤྱི་ཁྱབ་དྲུང་ཆེ་གིས་ཛ་དྲག་གི་ཚོགས་འདུ་བསྐོངས་བྱས་ད་ཧི་མ་ཅལ་ནང་ལོགས་ལ་སྨན་ཁང་ཆེ་གྲས་ཁག་ལ་ཡ་ད་ད་ཟུར་བཀག་གི་ད་བརྟག་དཔྱད་གནང་ས་ཞིག་ཟུར་བཀག་གི་འདུག་ཅིག་གི་ཁང་མིག་དེ་འདྲ་བཙུགས་དགོས་ཡ་དང་། ད་ག་ནང་བཞིན་ད་དྷ་རམ་ས་ལ་དེ་གོང་ས་མཆོག་གི་བཞུགས་གནས་གཙོ་བོ་ཆགས་ཡ་དང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་ས་གི་ས་གནས་ཆགས་ཡོད་དུས་མེག་ལོར་ཁུལ་ལ་ཡ་ད་ལྟ་གི་ཧེལ་ཐི་པོ་སི་ཊི་ཞུ་རོགས་ཨིན་ཇི་ཐོག་ནས་དེ་འདྲས་ཀྱི་དམིགས་བསལ་གྱི་ད་ཟུར་བཙུགས་དེ་འདྲས་བཙུགས་ཡ་གི་དེ་འདྲས་ལམ་སྟོན་གནང་འདུག་ད་དེ་ཡང་ད་ལྟ་གནས་བབ་འདྲ་བོ་ཞིག་ག་བ་འདྲ་ཞིག་སླེབས་ལགས་འདུག་རེད། ད་འདི་ང་ཚོ་གལ་ཆེན་པོ་ཅིག་བརྩིས་བྱས་ད་ལྟ་ང་ཚོ་སྤྱི་ཟླ་2་པ་ལོ་གསར་མ་ཟིན་སྔོན་ལ་ང་ཚོའི་གི་དྲུང་ཆེ་དྲུང་འཕར་ས་གནས་འགོ་འཛིན་འབྲེལ་ཡོད་འདུག་བྱས་ནས་མ་ད་ལྟ་ཀང་ར་ལ་DC ཨོ་ཕིས་ལ་འདུག་ཚོགས་འདུ་ཅིག་ཕེབས་ཡོད་རེད་ལགས། ཨ་ནི་དེ་དུས་ཁོང་ཚོས་ཀྱི་དེ་དུས་བརྟག་དཔྱད་དེ་ད་ད་ལྟ་བཙུགས་ཡས་ཀྱི་དེ་འདྲས་ཅིག་ལ་ཡོད་མ་གཞི་བཙུགས་མི་འདུག་རོ། ཊེན་ཌར་དང་དེ་འདྲས་ཅིག་ལ་དེ་འདྲས་ཀྱི་ལན་བྱས་བྱས་ཨ་ནི་ཁོ་རང་ཚོ་གི་ཁ་པར་ཨང་གྲངས་སྤྲད་འབྲེལ་བ་བྱས་འདུག་བྱས་ནས་ང་ཚོས་ཀྱི་ད་དེ་རྗེས་མ་དཀའ་ངལ་བྱུང་བ་ཡིན་ན་ག་འདྲས་བྱེད་ཀྱི་ཟེར་ལ་དེ་འདྲས་ཚོགས་འདུ་ཅིག་བྱུང་ཡོད་རེད་ལགས། ད་ད་ལྟ་གནས་སྟངས་དེ་གཙོ་བོ་འདི་ཆ་བཞག་པོ་སི་ཊི་དེ་ག་བ་ལ་བཙུགས་འདུག་ལབ་ན་ངས་ལ་ཏིས་ཅིག་ཞུས་ཡིན་བསམ་སོང་། ད་ལྟ་མེག་ལོར་དཀྱིལ་མ་ལ་ང་ཚོ་SFT གི་ཚོང་ཁང་ཚུར་ཕྱོགས་ལ་རྒྱ་གར་གཞུང་གི་སྨན་ཁང་ཅིག་འདུག་བ། དེ་ལ་པོ་སི་ཊི་དེ་བཙུགས་ཡོད་རེད། དེ་ལ་ཊུ་རི་སི་ཚང་མ་དེ་ཕོམ་ཤོག་དེ་བོད་པ་ཡིན་ན་ཡིན་གཅིག་མིན་དེ་ནས་ལེན་དགོས་མི་འདུག་ས་གནས་འགོ་འཛིན་འགྲམ་ནས་ལེན་ནས་འགྲིག་གི་འདུག་དེ་ཚོ་རྒྱང་དགོས་ཡ། དེ་འདྲའི་རྟགས་མཚན་ཡོད་རྒྱུ་ཡིན་ན་ལམ་སང་བརྟག་དཔྱད་ཀྱི་མཐུན་རྐྱེན་དེ་ལ་དེ་ལེབ་དེ་ཚོ་བཏང་དགོས་ཡ། དེ་ཌོག་ཊར་དེ་མིང་ལ་མ་ཧཱ་ཅན་རེད། ཁོ་རང་འགྲམ་ལ་ང་ཚོ་ཟུང་དྲུང་ཐེངས་མ་གཉིས་གསུམ་ད་འབྲེལ་བ་གནང་བཞིན་པ་ཡིན་རེད་བ། ཨ་ནི་དེ་འདྲའི་དཀའ་ངལ་བྱུང་བ་ཡིན་ནའི་ད་ད་ལྟ་བརྟག་དཔྱད་དེ་ཁ་སང་ཉི་མ་གཉིས་གསུམ་སྔོན་ལ་ཆ་ཚང་ཅིག་བཙུགས་ཤག་ད་དེ་འདྲའི་བྱས་ནས་ཨ་ནི་ཁོ་རང་གིས་ད་དེ་འགོ་བཙུགས་པ་དང་ཨ་ནི་ང་ཚོས་ཀྱི་དེ་ལས་གཞི་དེ་འདི་བྱས་ཅིག་ཡིན་ནའི་ད་ལྟ་ག་ལ་མི་ཐོན་པ་འདྲ་བོ་དང་དེ་འདྲའི་ད་ལྟ་བྱུང་མི་འདུག་ལགས། ལགས་སེ། ཨེམ་ཆི་ལགས་དེ་ཐོག་ལ་ཡང་དགོངས་འཆར་འདྲ་བོ་ཅིག་ཡོད་ན། ད་ལྟ་དེ་གྲ་སྒྲིག་ཚོ་ཡག་པོ་གནང་བསྡད་འདུག་བྱས་ཙང་ཁོ་གལ་ཆེན་པོ་རེད། ཨ་ནི་ལས་སླ་པོ་ཡོད་མ་རེད། ད་ཡིན་པ་ཡིན་ནའི་ཁོ་ད་གལ་ཆེན་པོ་ཅིག་ཡིན་དུས་ཙམ་པ་ཚོ་གང་སོ་སོ་ལ་ཡ་ནུས་པ་ག་རེ་ཡོད་པ་ཡིན་ན་དེ་ཆ་ཚང་ཅིག་སྤུངས་བྱས་དེ་སྒང་ལ་ཤུགས་རྒྱབ་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ད་སྨན་ཁང་ནང་ལོགས་ལ་ལམ་སྟོན་འབྱོར་བ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་སྨན་ཁང་ནང་ལོགས་ལ་ཡ་ནད་པ་ཅིག་དང་པོ་སླེབས་དུས་ཙམ་པ་ཁོ་ལ་ཡ་ནད་རྟགས་ག་རེ་ག་རེ་སྐད་ཆ་དྲི་དགོས་ཀྱི་ཡོད་མེད། ད་ད་ལྟའི་ཆ་ལ་ཡ་དེ་འདྲའི་གི་ནད་ཡམས་ཀྱི་དུས་ཚོད་ཅིག་ཡིན་དུས་ཨ་ནི་ནད་པ་ཚང་མ་ལོགས་ལ་ཡ་ཉལ་འདུག་བསམ་བཏང་བསྡད་དུས་ཁོ་གློ་རྒྱག་གི་འདུག་བས། ཚ་བ་འབར་གི་འདུག་བས། ཨ་ནི་ད་ག་ནང་བཞིན་པའི་དབུགས་ཧད་ཀྱི་འདུག་བས། དེའི་དྲི་བ་གསུམ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ནད་པ་གྲོད་ཁོག་ན་གི་འདུག་ཟེར་མཁན་གྱི་ནད་པ་ཅིག་སླེབས་པ་ཡིན་ནའི་རེད། ཆམ་པ་བརྒྱབ་ནས་ནད་པ་ཅིག་སླེབས་པ་ཡིན་ནའི་རེད། དེ་ཚོ་ཡོད་པ་ཡིན་ན་འདི་ནས་ཁོ་འགྲུལ་བཞུད་བྱེད་ཐུབ་མི་འདུག་ཉེ་ཆར་ད་ག་ནང་བཞིན་པའི་ནད་པ་ཀོ་བིད་ན་མཁན་སོགས་རོ་ཡང་མིན་ན་ནི་མོ་ནི་ཡ་གི་པེ་ཤེན་ཊི་དེ་འདྲའི་མཉམ་དུ་འབྲེལ་བ་བྱུང་ཐུབ་མི་འདུག་དེ་ཚོ་ཅིག་ཊ་རའི་བྱས་འབྱོར་བ་ཨེམ་ཆི་དང་སྨན་ཞབས་པའི་ཚོས་དེ་ཚོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་གཞན་དག་ཅིག་དེ་སྨན་ཁང་ནང་ལོགས་ལ་ག་རེ་བྱས་ཏེ་གལ་ཆེན་པོ་རེད་ཤག་ལབ་དུས། ང་ཚོས་ད་ལྟ་འགོས་ནད་འགོག་ཐབས་ལབ་རོགས་ད་infection control བྱས་བྱས་དེ་དཔེ་གལ་ཆེན་པོ་རེད་ཤག infection control དེ་ཀོ་བིད་19་གཅིག་པུ་ཅིག་མ་རེད། ཁོ་ན་ཚ་འདྲ་མི་འདྲ་ལ་ཡ་ཡིན་ནའི་ཁོས་གི་ལྟ་བ་དང་མ་སོང་ན་རེད། ཁོས་གི་དེ་འགྲོ་སྟངས་འགྲོ་ལུགས་དེ་གཅིག་པ་རེད། བྱས་ཙང་ནམ་རྒྱུན་ནས་སྨན་ཞབས་པ་ཡིན་ནའི་རེད། སྨན་པ་ཡིན་ནའི་རེད། ཁ་རས་གྱོན་དགོས་ཡ་དང་། ད་ག་ནང་བཞིན་པའི་ནད་པ་ད་ནམ་རྒྱུན་གྱི་ནད་པ་དང་དེ་འདྲས་ཀྱི་ནད་པ་བར་ལ་ཡ་དང་པོ་ནས་སྨན་ཁང་ནས་འཛུལ་དུས་ནས་ཁོང་ཚོས་ལོགས་སུ་ག་འདྲ་ཞིག་དབྱེ་བ་ཕྱེ་དགོས་ཡོད་མེད། དཔེ་བཞག་པ་ཡིན་ན་སྤུ་གུ་ཨ་མ་ཅིག་གྲོད་ཁོག་ནང་ལོགས་ལ་ཡ་ཕྲུ་གུ་ཁོག་ཡོད་པ་ཅིག་སྨན་ཁང་ལ་ཡ་ཡོང་པ་དང་དེ་འདྲའི་གི་ན་ཚ་ཡོང་བ་ཡིན་ན་ཁོ་གཉིས་གཉིས་ཕ་གིའི་སྒུག་ས་དེ་ལ་ཡ་མཉམ་དུ་སྒུག་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། ཕ་གི་དེ་བྱས་ཙང་འདི་ཚོ་དང་པོ་ནས་བསམ་བློ་བཏང་བྱས་དབྱེ་བ་ག་འདྲ་ཕྱེ་དགོས་ཡོད་མེད། འདིའི་རིགས་ཚོ་ཚང་མ་ད་སྨན་ཁང་གི་སྒྲོམ་གཞི་སྔོན་ནས་འཛིན་སྐྱོང་དང་མཉམ་དུ་བསྡད་བྱས་བཟོ་དགོས་ཀྱི་ཡོད་རེད་བ། བྱས་ཙང་ཕ་གི་དེ་ཨ་ནི་ལེབ་ལ་ཡ་ང་ཚོ་མང་པོ་ཅིག་ཁྲག་བརྟག་དཔྱད་བྱས་ལ་རྒྱུན་རིང་པོ་སྒུག་དགོས་ཀྱི་ཡོད་རེད། བྱས་ཙང་འདི་སྒུག་དུས་ཙམ་པ་ཡང་དེ་འདྲའི་གི་འགོས་ནད་ཀྱི་གློ་བའི་རྒྱུད་ཀྱི་འགོས་ནད་ཀྱི་ན་ཚ་ཡོད་མཁན་གཅིག་དང་ཡང་གཞན་དག་རྦད་དཔེ་བཞག་ན་སྤུ་གུ་ཅིག་སྔོན་འགོག་ཁབ་རྒྱག་མཁན་བཟོ་འདྲ་དང་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། དེ་འདྲའི་ཅིག་མཉམ་དུ་བཞག་པ་ཡིན་ན། ཡང་དེ་ཏག་ཏག་བསྡད་ཡོད་མ་རེད། བྱས་ཙང་དེ་ཚོ་ཚང་མ་སྔོན་ནས་བསམ་བློ་ཡག་པོ་ཅིག་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་གཞན་དག་ཅིག་དེ་ད་ལྟ་ད་གིན་ང་ཚོ་ཅིག་ལབ་པ་མ་ཆགས་ཡ་དེ་དེ་རེད། ད་ལྟ་hand sanitizer དེ་དེ་སྒང་ལ་ཡ་ལག་པ་ད་མཚམས་སྐབས་རེ་སྐབས་རེ་ལག་པ་འཁྲུད་མ་ཐུབ་ཡ་དེ་འདྲ་ཡོང་སྲིད། དེའི་སྐབས་སུ་hand sanitizer ཞིག་འདུག་ད་ལྟ་ཨལ་ཀོ་ཧོལ་དེ་དེ་ཡག་པོ་ཡོད་རེད། ཁོས་གི་འབུ་དེ་བསད་ཐུབ་ཀྱི་ཡོད་རེད། བྱས་ཙང་དེ་ག་དུས་ཡིན་ན་སོ་སོ་སོ་ལ་ཡ་ཅིག་ཡོད་པ་ཡིན་ན་ཁོ་དེ་གལ་ཆེན་པོ་རེད་ཤག་སྨན་ཁང་ཚོ་ཡིན་ན་རེད། ཡང་མིན་ན་འདུ་འཛོམས་ཆེན་པོ་དེ་ནས་ཡོང་ས་ཡིན་ན་རེད། ཅིག་བེད་སྤྱོད་བཏང་ཆོག་ཆོག་བྱེད་བྱེད་ཡོད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་པའི་ད་སྨན་ཁང་ནང་ལོགས་ལ་ཡ་ཅིག་disinfectant ཡིན་པ་ཡིན་ན་རེད། ཅིག་ཞལ་ལག་བཟོ་འཁྲུད་སྟངས་འཁྲུད་ཡ་ད་དེ་ཚོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ཁོ་ལམ་སྟོན་ཡོད་རེད་བ། དེ་ཚོ་ཚང་མ་ལམ་སྟོན་བཟོ་ཅིག་བསྐྱར་ནས་བསྐྱར་དུ་ཕར་ཡག་པོ་བྱེད་བྱེད་ཞིབ་འཇུག་བྱེད་བྱེད་འདི་ང་ཚོས་ལག་བསྟར་ག་འདྲ་བྱེད་དགོས་འདུག་བས། འདི་ངས་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་གཞན་དག་ཅིག་འདི་ད་ཁོ་ང་རང་ཞིབ་འཇུག་པ་ཡིན་པ་སོང་ཙང་ད་ངས་ག་རེ་གལ་ཆེན་པོ་འདུག་མཐོང་གི་འདུག་ལབ་ན་ཅིག་ད་ང་ཚོས་དེ་འདྲས་ཅིག་བྱུང་དུས་ཙམ་པ་ཅིག་ཞིབ་འཇུག་གི་ཐོག་ནས་ལྟ་ཡ་དེ་གལ་ཆེན་པོ་རེད་ཤག་ང་ཚོ་ད་ལན་འདི་ག་འདྲས་བྱས་སོང་བས། ཨ་ནི་རྗེས་མ་དེ་འདྲས་ཅིག་བྱུང་ན་ང་ཚོ་ག་འདྲས་བྱེད་ཀྱི་ཡིན་པས། གལ་སྲིད་བོད་པའི་ཨ་ནི་ད་ག་ནང་བཞིན་པའི་ད་ང་ཚོའི་ནང་ལོགས་ལ་ཡ་དེ་འདྲས་ཀྱི་ཕྱི་ལོགས་ལ་ཡ་འགྲུལ་བཞུད་བྱུང་མཁན་ག་ཚོད་འདུག་བས། དགོན་པ་ཅིག་ཡིན་པ་ཡིན་ན་རེད། མི་ག་ཚོད་ཅིག་ཨི་ཊ་ལི་ལ་ཕྱིན་ཤག་མི་ག་ཚོད་ཅིག་ཨ་རི་ལ་ཕྱིན་ཤག་ཚུར་ལོག་ཤག་དེ་ཚོ་ཚང་མ་ཏོག་ཙམ་ཅིག་ང་ཚོ་ཞིབ་འཇུག་གི་བསམ་བློ་ནས་ཡང་ཅིག་བལྟས་བྱས་ཨ་ནི་ཌེ་ཊ་སྤེལ་བའི་ཨ་ནི་ལག་བསྟར་ཁོ་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་འཛམ་གླིང་ཆ་ཚང་ད་ཌེ་ཊ་གི་ཁོ་རང་ཡང་འགྲོ་བསྡད་ཀྱི་ཡོད་རེད། རེད་རེད་རེད། འདི་ཅིག་ངས་ཅིག་གནད་འགག་ཞིག་མཐོང་སྟེ། ལགས་སོ། གཞན་དག་ཅིག་འདི་ད་འདི་རེད་ཤག་ད་གལ་སྲིད་ང་ཚོའི་སྤྱི་ཚོགས་འདི་ཆུང་ཆུང་རེད། འདི་ནང་ལོགས་ལ་ཡ་COVID-19གི་ཀེ་སི་ཅིག་བྱུང་པ་ཡིན་ན། ད་དེ་མི་ཌི་ཡ་ནང་ལོགས་ལ་ངས་འུར་ཞུ་ཁྱབ་ཀྱི་རེད་བསམ་གྱི་འདུག་དེ་བོད་པའི་མི་ཌི་ཡ་གཅིག་པུ་ཅིག་མ་རེད། ད་དེ་རྒྱ་གར་མི་ཌི་ཡ་ནང་ལོགས་ལ་ག་ལ་ག་ཙམ་ཅིག་ངས་སླེབས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེའི་སྐབས་སུ་ཨ་ནི་ཡང་འཐུས་ཤོར་བྱས་དེ་འདྲ་ཅིག་བྱུང་ཡོད་པ་ཡིན་ན་ཡང་ཁོ་ཏོག་ཙམ་ཤུགས་ཆེན་པོ་ཅིག་ངས་ཅིག་ཊར་གེ་ཊི་འདྲ་བོ་ཅིག་ཆགས་མ་སྲིད་བསམ་བསམ་འདྲ་བོ་ཅིག་ལགས་སོ། རེད་བ། སུ་དགོན་པ་འདྲ་བོ་ཅིག་ལ་བྱུང་པ་ཡིན་ན་དེ་ཅིག་ཡོད་རེད་བ། ད་དེ་གི་སྔོན་ནས་དེ་འདྲ་ཅིག་བྱུང་པ་ཡིན་ན་ང་ཚོ་གྲ་སྒྲིག་ཅིག་རེད་བ། པི་རི་པེར་ཌི་ནེ་སི་དེ་ང་ཚོ་ག་རེ་བྱེད་ཀྱི་ཡིན་པས། སང་ཉིན་གནངས་ཉིན་ཅིག་ཀེ་སི་ཅིག་ཐོན་སྲིད་ཀྱི་རེད་བ། སང་ཉིན་ང་ཚོ་ཀེ་སི་ཅིག་ཐོན་པ་ཡིན་ན་ང་ཚོ་མི་ཌི་ཡ་ལ་ང་ཚོ་སྐད་ཆ་འདི་བཤད་ཀྱི་ཡིན། ཨ་ནི་ང་ཚོའི་ཕ་གི་བྱུང་ས་དེ་ལ་ཡང་ང་ཚོས་འདི་བྱེད་ཀྱི་ཡིན། ཨ་ནི་ཅིག་ཕ་གི་ལ་ཡང་ཁོ་སྨན་ཁང་ཅིག་ཡོད་རེད་བ། དེ་འགྲོ་སྟངས་དེ་རྒྱ་གར་གཞུང་མཉམ་དུ་ཀོ་ཨོར་ཌི་ནེ་ཊི་དེ་འདྲས་བྱེད་ཀྱི་ཡིན་ལབ་ཡ་ཡོད་རེད་བ། དེ་ཚང་མ་དེ་ཚང་མ་ངས་སྔོན་ནས་ཏོག་ཙམ་ཅིག་བསམ་བཏང་བྱས་གྲ་སྒྲིག་བྱས་པ་ཡིན་ན་ཨ་ནི་བྱུང་དུས་ཙམ་པ་ལས་སླ་ཡོད་རེད། རེད་རེད། ཅིག་དེ་འདྲ་འགྲོ་ཞིག་མེད་འགྲོ། ལགས་སེ། ད་འདི་ཅིག་ད་ལྟ་ཉེ་ལམ་ད་ལྟ་བོད་ནང་མཚོན་པ་ཡིན་ན་ད་ལྟ་ཨེམ་ཆི་ལགས་གསུངས་པ་ནང་བཞིན་རེད། དགོན་སྡེ་ཁག་མང་པོ་ཅིག་གིས་སོ་སོ་འགན་འཁྱེར་བྱས་ཁ་རས་བཀྲམ་ཡ་དང་། ཨ་ནི་ད་ནི་ཉེ་ཆར་ད་ལྟ་རིམས་སྲུང་རིལ་བུ་དེ་བཟོས་གནང་ཡ་དང་མང་པོ་ཅིག་ཁོ་རང་ཚོ་རིན་མེད་བཀྲམ་དེ་འདྲས་གནང་སོང་བ། ད་སོང་ཙང་ཨ་ནི་ཉེ་ལམ་ཡང་བུ་ཊཱན་ཁུལ་ལ་འབྲུག་ཁུལ་ལ་ཡང་ཁོ་རང་ཚོ་གི་རིན་མེད་ཀྱི་ད་ལྟ་hand sanitizer ལག་པ་ལ་བྱུག་རྫས་དེ་འདྲས་ཅིག་མང་པོ་ཅིག་རིན་མེད་བཀྲམ་དུས། ད་ཉེ་ལམ་ང་རང་ཚོ་དྷ་རམ་ས་ལ་དེ་མཚོན་པ་ཡིན་ན་ད་15་མཆོད་པ་ཚོགས་ས་རེད། ས་གནས་ཆ་ཚང་ཡོངས་ལ་ཡང་ད་གསུམ་བཅུ་དུས་དྲན་དུ་ཅིག་སྲུང་བརྩི་ཞུས་རེད། ཨ་ནི་དེ་ལ་ད་བདུན་ཕྲག་འདིའི་ནང་ལོགས་ལ་དུས་ཚོད་དེ་འདྲའི་འཁེལ་དུས་མི་མང་མང་པོ་ཅིག་འདུ་འཛོམས་གནང་ཡོད་དུས་ཡང་འཕྲོད་བསྟེན་ལས་ཁུངས་ནས་ཅིག་ཁ་རས་རིན་མེད་བཀྲམ་ཡ་དང་ད་ག་ནང་བཞིན་ད་ལྟ་hand sanitizer ལག་པའི་བྱུག་རྫས་དེ་གས་ཅིག་བཀྲམ་དགོས་ཀྱི་རེད། དེ་འདྲ་ཞིག་དགོངས་མི་འདུག་ད་ངས་དོ་སྣང་བྱུང་ཡ་ལ་དེ་འདྲའི་ཁྱེད་དམིགས་བསལ་མཐོང་མ་བྱུང་ར། ང་ལ་ཡང་འདི་དེར་གང་དྲན་ན། ད་དེ་འདྲས་གསུང་མཁན་དེ་འདྲས་ཡོང་གི་འདུག་ར། ད་སྤྱི་བཏང་གི་ད་ད་ལྟ་ང་ཚོ་སྤྱི་ཚོགས་འདྲ་བོ་ཅིག་ན་ཨེམ་ཆི་ལགས་གསུངས་ཆུང་ཆུང་རེད་བ། ཡིན་ནའི་ང་ཚོའི་གི་ས་གནས་ཁག་ལ་དེ་འདྲས་ཀྱི་སྨན་ཁང་ལ་དེ་འདྲས་ཉོ་ཡས་ད་དེ་ཚོ་ཚང་མ་རིན་མེད་ཐོག་ལ་ད་ང་ཚོའི་གི་མཐུན་འགྱུར་སྦྱར་བཞག་ཡོད། ད་ཡིན་ནའི་མི་འཛོམས་ས་ཆ་ཚང་ལ་ང་ཚོའི་གི་ཁ་རས་བཀྲམ་ཡས་ད་ཁ་རས་དེ་ཆུ་ཚོད་6་6་ལ་བརྗེ་དགོས་དུས་རེད་བ། ཨ་ནི་འདི་གི་ད་འགྲོ་གྲོན་ཅིག་བསམ་བློ་བཏང་ནས་ཡང་ག་ཚོད་ཕན་གྱི་ཡོད་མེད་ཅིག་བསམ་བློ་བཏང་ནས་རེད་བ། ཡང་cost effective ལབ་ར། ང་ཚོའི་གི་ད་གཞུང་གི་མ་དངུལ་འདི་ཅིག་ཉུང་ཉུང་བྱེད་དུས་ད་འདི་འགྲོ་སོང་བཏང་ཡོད་ཅིག་ལ་ཡང་ཕན་ནུས་ཆེན་པོ་ཅིག་དགོས་ཡ་ཅིག་ད་དེ་འདྲའི་ཆུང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 ་ཆ་ཚང་ལ་ཡང་འདི་མི་འཛོམས་ས་ཚང་མ་ལ་hand sanitizer བཀྲམ་དགོས་གལ་ད་དཔེ་ཆེན་པོ་རེད་ར། ང་ཚོའི་གི་ཡིན་ནའི་གཙོ་བོ་འདི་གལ་ཆེ་འདི་གོ་རྟོགས་སྤེལ་འདི་རེད་བསམ་གི་འདུག་ཡིན་ནའི་དེང་སང་ང་ཚོའི་སྤྱི་ཚོགས་གནས་སྟངས་འདི་ད་སྔོན་མ་འདྲ་བོ་ཨེ་འདྲ་ཡོད་མ་རེད་བསམ་གི་འདུག་ད་མི་གཅིག་གིས་སོ་སོ་གི་ད་ལག་པ་ཅིག་བཀྲུ་ཡས་ཅིག་འདི་བྱེད་ཡས་ཅིག་ཉོ་མ་ཐུབ་ཡས་དེ་འདྲ་ཡོད་ར། དམིགས་བསལ་གྱི་སྔོན་ནས་ཞུ་བ་ནང་བཞིན་རེད། ད་ལྟ་ན་ཚ་འདི་ཅིག་ཁྱབ་དུས་ར། གཞུང་གཅིག་པུ་གི་འཕྲོད་བསྟེན་ལས་ཁུངས་གཅིག་པུ་སྒང་ལ་བློས་བཅོལ་ནས་བསྡད་བྱས་སྟབས་ཅིག་གི་ སྐྱབས་ཐུབ་ཡས་ད་དེ་འདྲས་ཀྱི་རེ་བ་བྱེད་བསྡད་ན་དཀའ་ངལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། སོ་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 དོ་བདག་ནས་ད་ལྟ་ནས་དོ་བདག་གི་ཐོག་ནས་ག་རེ་བྱས་འདུག་ནང་མི་གཅིག་ངོས་ནས་ག་རེ་བྱས་འདུག་ར། ཀེམ་འདྲ་བོ་ཅིག་ནང་ལ་ཡིན་ན། ད་སོ་སོ་ངོས་ནས་ད་འདི་གོ་སྐབས་ཀྱི་རེད་བསམ་གྱི་འདུག་ད་སྤྱི་ཚོགས་ཀྱི་ཞབས་ཕྱི་ལབ་ཀྱི་རེད་བ། ནམ་རྒྱུན་དགེ་བ་བསགས་ཡ་ད་ག་རེ་ཡིན་ནའི། སོ་སོ་གྲོང་སྡེ་ཅིག་ནང་ལ་ཡིན་ན་ཕྱི་རྒྱལ་ལ་ཡོད་མཁན་ཡིན་ནའི་ད་དེ་འདྲས་ཀྱི་ཅིག་མཉམ་རུབ་ཐོག་ནས་ཡོད་རེད་བ། ནི་སོ་སོ་གི་བྱེད་དགོས་ཡ་དེ་བྱེད་ནི་ཀེམ་ཀེམ་ད་སྤྱི་ཚོགས་ཚང་མ་ལ་ཞབས་ཕྱི་མ་ཡིན་ནའི་སོ་སོའི་གི་གྲོང་སྡེ་ནང་ལོགས་ལ་དེ་འདྲས་ཀྱི་ཝོ་ལན་ཊི་ཡར་ལབ་ཀྱི་རེད་བ། དེ་འདྲས་བྱེད་དགོས་མི་ནད་པ་ཅིག་ཡིན་ན་ཡང་བདག་པོ་རྒྱག་མཁན་མེད་ན་དཔེར་ན་ད་འདི་རྒན་གོག་ཉེན་ཁ་ཚ་བོ་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་རོགས་པ་བྱེད་ཐུབ་ཡ། ད་དགོན་སྡེ་ཁག་དང་ཡིན་ནའི་སློབ་གྲྭ་ཁག་ཡིན་ནའི་ད་དེ་འདྲས་ཀྱི་སོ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 ་གི་མཐུན་རྐྱེན་དེ་འདྲས་ད་དགོན་པ་ལ་མི་དེ་འདྲས་ཅིག་སླེབས་ཀྱི་ཡོད་ན་ཡང་དེ་འདྲས་ཧེན་སེ་ནི་ཊའི་ཛར་བྱེད་དེ་འདྲས་ངེད་ཀྱིས་བྱེད་མ་ཐུབ་ཡ་དང་དེ་འདྲས་དཀའ་ངལ་ཡོད་མ་རེད་བསམ་གྱི་འདུག་གཙོ་བོ་དེ་གོ་རྟོགས་མེད་ན་ཅིག་རེད་བ། ད་གོ་རྟོགས་ཡོད་ཡ་ཅིག་ལ་ཚང་མས་མཉམ་རུབ་ཐོག་ནས་བྱེད་དགོས་ཡ་ཅིག་རེད་བ། རྟག་པར་རེ་ཞིག་ད་ང་ཚོ་སྤྱི་ཚོགས་ནང་དུ་ད་དེ་གཞུང་གིས་བྱེད་ཀྱི་རེད། གཞུང་གིས་དེ་འདྲས་ཅིག་གི་གནས་སྟངས་ཅིག་ད་ཅིག་ཆགས་བསྡད་དུས་ཨ་ནི་འདི་གི་དཀའ་ངལ་མེད་འགྲོ་བསམ་གྱི་འདུག་ད་ང་ཚོ་སྤྱི་ཚོགས་ནང་ན་ཚ་འདི་གཅིག་པུ་མ་རེད། ནམ་རྒྱུན་ནས་ཅིག་ཆུང་ཆུང་དེ་འདྲས་ནས་ལམ་སང་ད་དྲག་ཤེད་བྱེད་ནི་འགྲོ་དཀའ་ཐུབ་ཡ་ཅིག་ཡོད་རེད་བ། ད་འདི་སྔོན་ཚུད་ནས་སོ་སོ་གི་སྤྱོད་ལམ་དང་ག་རེ་ནས་དེ་འདྲས་ཨ་ནི་ཆེ་ས་ལ་བྱེད་ཐུབ་ན་ད་རྦད་དེ་ནི་འགྲོ་དེ་བཞིན་སོ་སོ་གི་གྲོང་སྡེ་དང་ག་བ་ཡིན་ནའི་དེ་འདྲས་ལ་རོགས་པ་བྱས་ཡོད་རེད་བ། མཐུན་རྐྱེན་སྦྱར་ཡ་ག་རེ་མ་ར། ད་ལྟ་ང་ཚོ་འཕྲོད་བསྟེན་ལ་དཀའ་ངལ་ཏོག་ཙམ་འཕྲད་བསྡད་ཡོད། གང་ཡིན་ཟེར་ན་དང་པོ་ང་ཚོ་གི་སྤྱི་ཟླ་དང་པོ་ལ་གསལ་བསྒྲགས་བཀྲམ་དུས་ག་རེ་སྒོར་མོ་4་ལ་རག་གི་འདུག་ད་དེ་དུས་ང་ཚོ་གི་ཧྥི་རི་ལ་སྤྲད་མ་ཐུབ་ནས་དེ་དུས་ན་ཚ་འདི་ཨེ་འདྲའི་རྒྱ་གར་ལ་ཞེ་ན་ཉེན་ཚབས་ཞེ་དྲག་མེད་པ་འདྲ་བོ་ཅིག་དེ་དུས་ཨེ་འདྲའི་གནས་སྟངས་སྒང་ལ་དེ་དུས་ང་ཚོས་ག་རེ་གསལ་བསྒྲགས་འགྲོ་ཡོད་ལབ་ན། ཁ་རས་མང་ཞིག་སྨན་ཁང་ཚང་མས་ཉོ་དགོས་ཡོད་ཟེར་བ། ཨ་ནི་འདི་སྨན་ཁང་ལ་ཡིན་རྒྱུ་ཚང་མ་རིན་མེད་ཡིན། མི་མང་ལ་བཀྲམ་ཡས་འདི་ཁེ་བཟང་གཅིག་ཀྱང་མེད་ཡོད་དོ། ཀོསཊ་པ་རའི་སི་ག་རེ་ཉོ་བ་འདི་ཕན་ཡོན་ཆེད་དུ་དེ་འདྲ་བཀྲམ། དེ་འདྲ་ང་ཚོ་ས་གནས་སྨན་ཁང་ཡོད་ས་ཆེ་ཚང་མ་ལ་གསལ་བསྒྲགས་བཀྲམ་ཡོད་རེད། ད་ང་ཚོ་འཕྲོད་བསྟེན་ངོས་ནས་དེ་འདྲ་བྱས་ཡོད་རེད་བ། ད་ཡིན་ནའི་ད་ལྟ་ང་ཚོས་ཀྱི་དེ་ཁ་སང་དེ་འདྲ་བཀྲམ་ཡས་བྱེད། བཀྲམ་ཡས་བྱེད་དུས་དཀའ་ངལ་ག་འཕྲད་སོང་ལབ་ན་ཁ་རས་ལ་སྒོར་མོ་25་སྤྲད་ནས་རག་གི་མི་འདུག་ད་སི་ཊོག་དེ་ལྡི་ལི་ལ་རྫོགས་ཤག་ད་ང་ཚོ་མུམ་བྷའི་དང་ག་བ་ག་ས་ལ་འབྲེལ་བ་བྱས་ཁ་སང་དཀའ་ངལ་མང་པོ་ཅིག་བྱས་ནས་1000་ཅིག་རག་ཐུབ་ཡོད་རེད། དེ་འདྲ་ཡང་ང་ཚོས་ཀྱི་ལས་ཁུངས་ཁག་དང་དེ་བ་ལ་བཀྲམ་ཡ། ད་གཙོ་བོ་དེ་ད་འདི་གི་འདང་ཡས་ཅིག་ད་ཡོད་མ་རེད། ད་འདི་གོམས་གཤིས་དེ་བསྐྲུན་ཡས་ཆེད་དུ་ར། སོ་སོ་ངོས་ནས་འདི་ཅིག་ཧ་གོ་ཡ་འདི་གལ་ཆེ་རེད་བསམ་གྱི་འདུག་ར། ད་ནད་རིམས་དེ་ད་རྒྱལ་སྤྱིའི་འཛམ་བུ་གླིང་གི་འཕྲོད་བསྟེན་ལྷན་ཚོགས་ནས་དུས་སུ་ཛ་དྲག་གི་རང་བཞིན་གྱི་ཐོག་ལ་ངོས་འཛིན་བྱེད་དགོས་རེད། སོང་ཙང་རྒྱལ་ཁབ་མང་པོ་ཅིག་གིས་སོ་སོའི་གི་ད་ཅིག་ནད་རིམས་འདི་དང་འབྲེལ་ནས་དངུལ་ཅིག་གི་འགྲོ་གྲོན་བཏང་ཡ་ལ་ཟུར་དུ་དུས་སུ་ཅིག་བཏོན་གནང་གི་ཡོད་རེད། སོང་ཙང་སྒྲིག་འཛུགས་ནས་ཡང་དེ་འདྲས་གནང་ཡ་ཐད་ལ་ཡང་དགོངས་པ་ག་རེ་བཞེས་ཡོད་ན། ལའོ། དེའི་ཐོག་ལ་ད་ལྟ་བཀའ་ཤག་ལྷན་རྒྱས་ཁ་སང་གོང་བཀའ་བློན་ཕེབས་སོང་ར། ད་ལྟ་འདི་དེ་འདྲའི་ཐོག་ལ་དམིགས་བསལ་གྱི་བཀའ་ཤག་ནས་དངུལ་ཅིག་གནང་ཡ་ཅིག་ད་ལྟ་བཀའ་མོལ་འགྲོ་བསྡད་ཤག་དམིགས་བསལ་གྱི་ད་ལྟ་འདི་དཀའ་ངལ་ཅིག་ངེས་ཅིག་ཐོན་པ་ཡིན་ན། ཨ་ནི་འཕྲོད་བསྟེན་བརྒྱུད་ནས་ག་རེ་བྱས་འདུག་འདི་ལ་དངུལ་གྱི་མཐུན་འགྱུར་འདི་བཀའ་ཤག་ཡིན་རྒྱ་སྦྱར་ཡ་བྱས། ཨ་ནི་ལག་བསྟར་འདི་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་བྱས་ཡ་ཅིག་དེ་འདྲའི་ཅིག་ད་ལྟ་འདི་སྔོན་ནས་ང་ཚོའི་འགྲོ་གྲོན་འདི་ཆ་ཚང་ནད་རིམས་སྔོན་འགོག་བ་ལ་ད་ལྟ་Universal Precaution ལབ་ཡོད། འདི་བརྒྱུད་ནས་ང་ཚོས་བཀྲམ་ལས་གཞི་འདི་ཕྱིན་བསྡད་ཡོད། ད་དཀའ་ངལ་ག་ཆགས་སོང་ལབ་ན་སྔོན་མ་ལ་དེ་འདྲའི་དཀའ་ངལ་བྱུང་མི་འདུག་ང་ཚོས་ཀྱི་ད་འབུམ་དྲུག་ནས་10་བར་དུ་ཞུ་རྒྱུ་འབྱོར་བ་འདི་ད་ལོ་ཆ་ཚང་ཅིག་རྫོགས་ནས་དེ་འདྲའི་དཀའ་ངལ་འཕྲད་སོང་། ཁ་རས་དང་ད་ལག་པ་གི་བཀྲུ་ཡ་དེ་འདྲའི་ས་ཁ་ཤས་སློབ་གྲྭ་ཆུང་ཆུང་ཁ་ཤས་ལ་ང་ཚོས་དེ་འདྲའི་སྤྲད་ཡོད་རེད་བ། ཨ་ནི་སྨན་ཁང་དེ་ཚོ་ཚང་མ་ལ་དེ་འདྲའི་མཐུན་འགྱུར་བྱས་ནས་ད་ད་ལྟ་འདིའི་སྒང་ལ་སྣོན་པ་ཅིག་དངུལ་ག་ཚོད་འགྲོ་བ་འདི་ཆ་ཚང་བཀའ་ཤག་ནས་ད་ལྟ་ཁ་སང་ཚོགས་འདུ་ཚོགས་སོང་ལ། འདི་སྒང་ལ་ད་ལྟ་མུ་མཐུད་ནས་ལག་བསྟར་གནང་ཡས་ཀྱི་འདི་ཕེབས་སོང་ལགས། ལགས་སེ་ལགས་སེ། ད་ངའི་དྲི་བ་མཐའ་མ་དེ་ཨེམ་ཆི་དཀོན་མཆོག་ལགས་ལ་ཞུ་གི་ཡིན། ད་ད་ལྟ་ང་ཚོ་གནས་སྟངས་དེ་ད་མ་འོངས་པ་གནས་སྟངས་ཛ་དྲག་རུ་འགྲོ་སྲིད་པ་རེད། ཡང་ན་ཡང་གནས་སྟངས་དེ་ཅིག་གི་དྲག་རུ་ཡང་འགྲོ་སྲིད་རེད། སོང་ཙང་གནས་སྟངས་ཛ་དྲག་རུ་འགྲོ་བ་ཡིན་ན་ཡང་ཨེམ་ཆི་ལགས་ངོས་ནས་ཅིག་མང་ཚོགས་ལ་གཞེན་སྐུལ་འདྲ་བོ་ཅིག་ག་འདྲ་ཞུ་ན། ད་སྤྱིར་བཏང་འདི་རེད་ད། འདུག་སྟེ་དེ་དུས་ཙམ་པ་ཁོ་ལམ་སང་ཅིག་མ་སྙོམས་ས་རེད་བསམ་བསམ་ཅིག་མི་འདུག་སྟེ། ད་ད་འདོད་ཏོག་ཙམ་ག་བསྡད་ས་རེད་དེ་ནད་ཡམས་དེ། འདུག་སེ་ཡ་ད་འདོད་ཁྱབ་མ་སྲིད་པ་མ་རེད་ཤག་རྒྱ་གར་ནང་ལོགས་ལ་ཁྱབ་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲའི་བྱེད་དུས་ཕར་ཙམ་ག་ཛ་དྲག་རུ་འགྲོ་སྲིད་ཀྱི་རེད། བྱས་ཙང་དེ་འདྲའི་ཛ་དྲག་རུ་འགྲོ་དུས་ཙམ་པ་ད་མི་ཚང་མ་ལ་ཡ་ད་ངས་འབོད་སྐུལ་ཞུ་ཡ་དེ་ཅིག་ག་རེ་རེད་ལབ་དུས། དངངས་སྐྲག་མ་བྱེད་པ་བྱས། ཚན་རིག་དང་མཐུན་པའི་ཐོག་ནས་ཨ་ནི་ཅིག་གནས་ཚུལ་བཟོ་ཡ་ཡག་པོ་ཞིག་ཅིག་བསམ་བློ་བཏང་། ཨ་ནི་དེ་ཞིབ་འཇུག་ཡག་པོ་བྱས། ཨ་ནི་འདི་ལ་དཔག་པའི་ད་སྐད་ཆ་མང་པོ་ཞིག་བཤད་ཡོད་རེད། ཨ་ནི་དེ་ཚོ་ཚང་མ་ཡག་པོ་བྱས་ཅིག་སོ་སོའི་སྔོན་འགོག་བྱེད་དགོས་ཡ་དང་སོ་སོའི་སྤྱོད་ལམ་དང་དེ་ཚོ་ག་འདྲས་འཁྱེར་དགོས་ཡོད་མེད་སྤྱིར་བཏང་ནས་ནམ་རྒྱུན་འཕྲོད་བསྟེན་ཡག་པོ་ཉར་ཡ་འདི་གཅིག་དེ་གལ་ཆེན་པོ་དཔེ་རེད་ཤག་ཨ་ནི་གཞན་དག་གཅིག་དེ་འདིའི་ན་ཚ་འདིའི་རྐྱེན་པས་གྲོངས་འགྲོ་ཡ་གི་བརྒྱ་ཆ་དེ་ཤུགས་ཆེན་པོ་རེད་ཤག་བརྒྱ་ཆ་3-4་གྲོངས་འགྲོ་གི་ཡོད་དུས་ཨ་ནི་དམིགས་བསལ་གྱི་ཕལ་ཆེ་བ་ལོ་60་སྒང་ལ་ཡོང་མཁན་ཚོ་གྲོངས་འགྲོ་གི་འདུག་བྱས་ཙང་གལ་སྲིད་ད་སོ་སོ་ལོ་60་སྒང་ལ་ཡིན་པ་ཡིན་ན། དམིགས་བསལ་གྱི་གཅིན་སྙི་ན་ཚ་ཡིན་པ་ཡིན་ནའི་རེད། ཁྲག་ཤེད་ན་ཚ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་པའི་མཆིན་པའི་གཉན་ཚད་ཀྱི་ན་ཚ་སྡུག་པོ་དེ་འདྲ་སྤྱིར་བཏང་ན་ཚ་ཏོག་ཙམ་ཨེཌ་ཝན་སི་འདྲ་ཡོད་པ་ཡིན་ནའི་རེད། སྐུ་མཁྱེན་གཟབ་གཟབ་བྱེད་རོགས་བྱེད། དེ་ སྤྱི་བཏང་སྤྱི་ཚོགས་དེ་འདྲའི་ནང་ལོགས་ལ་ཡ་ཅིག་འགྲོ་དུས་ཙམ་པ་ཡིན་ནའི་རེད། བྷ་སི་དེ་འདྲའི་ནང་ལ་ཡ་འགྲུལ་བཞུད་བྱེད་ཀྱི་ཡོད་པ་ཡིན་ནའི་རེད། ཡང་ཕྱི་ལོགས་ལ་འགྲུལ་བཞུད་བྱེད་ཡས་ཀྱི་དེ་འདྲའི་ཤུགས་ཆེན་པོ་འཆར་གཞི་དེ་འདྲ་ཡོད་པ་ཡིན་ན་དེ་ཚོ་མ་བྱས་ན་ཡག་གི་རེད་བསམ་གྱི་འདུག་དམིགས་བསལ་འདིའི་སྐབས་སོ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 ་རང་ནང་ལོགས་ལ་ཡ་བསྡད་བྱས། ད་ཕྱི་གི་ཨིན་ཇིའི་ཚིག་དེ་བེད་སྤྱོད་བཏང་བ་ཡིན་ན་social distancing ལབ་འདུག་ད་སྤྱི་བཏང་དེ་འདྲའི་ཞུ་ཞུ་འཛོམས་འཛོམས་དེ་འདྲའི་ནང་ལོགས་ལ་ཡ་འགྲོ་མ་དགོས་པ་བྱས་ནས། སོ་སོའི་སྔོན་འགོག་ཚོ་ཡག་པོ་བྱེད་ཐུབ་ན་འདི་གལ་ཆེན་པོ་རེད་ཤག་དེ་འདྲས་བྱས་བྱས་ཨ་ནི་ད་ཚང་མ་ལ་ཡ་དངངས་སྐྲག་ཡོད་རེད། བོད་ནང་ལ་ཡོད་མཁན་ཚོ་ལ་ཡ་དངངས་སྐྲག་ཤུགས་ཆེན་པོ་བྱུང་ཡོད་རེད། དམིགས་བསལ་གྱི་མཐུན་རྐྱེན་དང་དེ་འདྲས་མང་པོ་ཞིག་མེད་དུས་ཙམ་པ་དེ་སོ་སོའི་ངོས་ནས་ཏོག་ཙམ་ཅིག་སེམས་པ་ལྷོད་པོ་བྱས། ཨ་ནི་བསམ་བློ་ཡག་པོ་བཏང་། དཔྱད་ཞིབ་ཡག་པོ་བྱས། འདི་ལས་དཔག་པའི་སོ་སོའི་གི་སྤྱོད་ལམ་ཚོ་ཡག་པོ་འཁྱེར་དེ་གལ་ཆེན་པོ་རེད་ཤག་འདི་འདྲས་ཅིག་བྱེད་རོགས་བྱེད་ཞེས་འབོད་སྐུལ་ཞུ་ཡ་རེད། ལགས་སེ། ང་ཚོ་ད་རེས་དུས་ཚོད་རྐྱེན་པས་ལས་རིམ་འདིའི་མཇུག་སྒྲིལ་གྱི་ཡིན། ཨེམ་ཆི་དཀོན་མཆོག་རྡོ་རྗེ་ལགས་དང་ངག་དབང་ལགས་གཉིས་ནས་དུས་ཚོད་བཏོན་ནས་འདུག་སེ་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ།